ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། དེ་རིང་གི་ཀུན་གླེང་དུ་གྲོས་མཐུན་དོན་ཚན་17ཟེར་བ་བཞག་ནས་ལོ་70ཐམ་པ་འཁོར་བའི་དུས་དྲན་རྒྱ་ཆེར་སྲུང་བརྩི་བྱེད་བཞིན་པ་དང་། ཡང་བོད་མིའི་སྒྲིག་འཛུགས་ཀྱིས་དེ་ནི་བཙན་དབང་འོག་ཏུ་བཞག་པའི་གྲོས་མཐུན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ལ་གཉའ་གནོན་བྱས་པའི་ལོ་70ཐམ་པ་ཞེས་པའི་བརྗོད་གཞིའི་སྟེང་བགྲོ་གླེང་ཤུགས་ཆེན་པོ་གནང་ཡོད་པ་རེད། དེ་འདྲའི་སྐབས་འདི་ལ་ལོ་ངོ་70ཐམ་པའི་སྔོན་གྱི་1951ལོ་ཟླ་བ་5པའི་ཚེས་23གི་ཉིན་རྒྱ་ནག་པེ་ཅིན་དུ་བཞག་པའི་གྲོས་མཐུན་དེ་གི་གལ་གནད་ཀྱི་ཐད་ནས་རྒྱ་ནག་དང་བོད། རྒྱལ་སྤྱིའི་སྟེང་དུ་ལྟ་ཚུལ་ག་འདྲ་ཞིག་འཛིན་བཞིན་པའི་ཐད་ལ་བགྲོ་གླེང་ཞུ་རྒྱུ་ཡིན། ང་ཚོས་བརྗོད་བྱ་དེ་གི་སྟེང་བགྲོ་གླེང་ཞུ་བར་ཨ་རིའི་གྲོང་ཁྱེར་ནིའུ་ཡོརཀ་ནས་ཀོ་ལོམ་བི་ཡ་གཙུག་ལག་སློབ་གླིང་གི་འབུམ་རམས་སློབ་གཉེར་བ་ཚེ་དབང་རིག་འཛིན་ལགས་དང་། ཡང་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་གྲོས་མཐུན་དོན་ཚན་17ལ་དབྱེ་ཞིབ་བྱས་ཡོད་པའི་བོད་མི་མང་ཆིངས་བཤད་ཀྱི་ལྕགས་སྒྲོག་ཅེས་པའི་དཔེ་དེབ་ཀྱི་རྩོམ་པ་པོ་བསོད་རྡོར་ལགས། ཡང་དེ་བཞིན་ད་ལྟ་ཨ་རིའི་རླུང་འཕྲིན་ཁང་གི་ད་རྩོམ་སྒྲིག་འགན་འཛིན་པ་ཚེ་བརྟན་དབང་ཕྱུག་ལགས་བཅས་གདན་འདྲེན་ཞུས་ཡོད། ད་དང་པོ་དེ་རྣམ་པ་གསུམ་ཆ་དེ་རིང་གི་ཀུན་གླེང་གི་བགྲོ་གླེང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་དང་པོ་ངས་ད་ད་ལྟ་རྒྱ་ནག་གི་ངོས་ནས་ཅིག་ད་གྲོས་མཐུན་དོན་ཚན་17ཟེར་ན་འདྲ་གི་ཅིག་བོད་བཅིངས་འགྲོལ་བཏང་ཡ་གི་ད་གྲོས་མཐུན་དུ་བཞག་ནས་ལོ་70ཐམ་པ་འཁོར་ཡ་གི་ཅིག་རྟེན་འབྲེལ་གི་ད་རྒྱབ་ཤ་དཀར་པོ་གི་དེབ་བཏོན་པ་ལ་སོགས་པ་གི་ཅིག་མཛད་སྒོ་རྒྱ་ཆེན་པོ་ཞིག་ཚོགས་ཀྱི་ཡོད་ཙང་། ད་ཚེ་བརྟན་དབང་ཕྱུག་ལགས། རྒྱ་ནག་གཞུང་གི་ངོས་ནས་ཅིག་གྲོས་མཐུན་དོན་ཚན་17འདི་འདི་འདྲ་གི་རྒྱ་ཆེན་པོ་གི་སྲུང་བརྩི་བྱ་དགོས་པ་གི་དམིགས་ཡུལ་དང་རྒྱུ་མཚན་དེ་ག་འདྲ་ཞིག་མཐོང་གི་ཡོད་ན། རེད། ད་གྲོས་མཐུན་དོན་ཚན་17འདི་ལ་ཡ་ད་ལྟ་བར་དུ་ཅིག་སྤྱིར་བཏང་རེ་བྱས་པ་ན་རིག་གནས་གསར་བརྗེ་དཀྱིལ་དུ་བར་ཆད་ཏོག་ཙམ་བྱུང་མི་སྤྱིར་བཏང་བྱས་ད་ལྟ་བར་དུ་རྒྱ་ནག་གཞུང་གིས་འདི་ལ་ཡ་ཅིག་རྟེན་འབྲེལ་རེ་དང་དྲན་གསོ་དང་ཅིག་བྱས་བསྡད་པ་རེད། ད་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཡིན་ན། ད་འདི་གྲོས་མཐུན་དོན་ཚན་17བཞག་པའི་རྗེས་ལ་ཡིན་ན། དཔེར་ན་ཆ་བཞག་ན་བོད་ཀྱི་རྒྱལ་ས་ལྷ་སའི་ནང་ལོགས་ལ་ཡ་རྒྱ་མིའི་དམག་དཔུང་ཡིན་ན་འབྱོར་བ་དེ་དང་པོ་ཆགས་བསྡད་ཡོད་རེད། འདི་འདྲ་སོང་ཙང་ད་རྒྱ་ནག་དང་ཅིག་གི་འོག་ལ་ཡ་དབང་བསྒྱུར་བྱས་པའི་ཁོའི་དུས་དྲན་གལ་ཆེན་པོ་ཞིག་སོང་ཙང་ཨ་ནི་དེ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་ད་རྒྱ་ནག་གི་ག་ཚོད་རེད་ཅིག་བོད་དེ་ཨ་ནི་རྒྱ་ནག་གི་དབང་འོག་ཏུ་བསྡུར་བྱས་ད་ག་ད་རྒྱ་ཁོངས་ཡིན་ས་བརྗོད་རེད་པ། དེའི་ཁོའི་དངོས་གནས་ཡིག་ཐོག་གི་ཡིག་ཆའི་བཟོ་ལྟ་ཅིག་ཕལ་ཆེར་དང་པོ་ཆགས་ཀྱི་ཡོད་པའི་བཟོ་འདྲ་འདུག་ངས་བྱས་པ་ཡིན་ན། འདི་རྒྱ་ནག་གཞུང་གིས་འདོད་པར་ད་བོད་སྔ་མོ་ནས་ཡིན་ཟེར་ཡ་འདི་དང་ཡང་ན་ཅིག་གི་སོག་པོས་སྔ་མ་བོད་ལ་དབང་བསྒྱུར་དེ་བྱས་པ་དེའི་སྐབས་ལ་ཡང་ཡོན་རྒྱལ་རབས་སྐབས་ནས་ཡིན་ཟེར་མཁན་དང་ཨ་ནི་ཡང་རྗེས་ལ་ཡང་ད་མན་ཇུའི་སྐབས་ལ་ཡིན་ཟེར་ཡ་འདི་བཤད་སྲོལ་འདི་མང་པོ་བྱུང་བ་དེ་ལས། སྤྱིར་བཏང་བལྟས་པ་ཡིན་ན། དངོས་གནས་ཅིག་ཡིག་ཆ་རང་སྒང་ལ་ཡ། དཔེར་ཆ་བཞག་ན་ད་སྔ་མོ་སྔ་མོ་ཞིག་ད་ལྟ་བཤད་ཡག་གི་ཡོད་མ་རེད། ད་ཅིག་བཙན་པོའི་སྐབས་ད་ལྟ་བཤད་ཡག་ཡོད་མ་རེད། ད་རྒྱུ་མཚན་རེ་བཤད་བྱས་དངོས་གནས་དམག་དཔུང་རེ་བཏང་བྱེད་རྒྱུ་དེ་ཡིན་པ་ཡིན་ན། སོག་པོའི་དམག་དངོས་གནས་བོད་ལ་ཡོང་མྱོང་ཡོད་རེད། དེ་ལས་དེ་ཚོའི་སྐབས་ཀྱི་སོག་པོའི་སྐབས་ཀྱི་ཡིག་ཆ་དེ་འདྲའི་ནང་ལོགས་ལ་དངོས་སུ་གསལ་པོ་བྱས་བྱས། བོད་དེ་ཡིན་ན་ཕ་གིའི་སྐབས་དེ་ཡིན་ན་ཧུབ་ལེ་གི་ཨ་ནི་སོག་པོའི་ད་ག་འདྲ་ཅིག་གི་རྒྱལ་ཁབ་འབྱོར་བ་དེའི་ཁོངས་ཡིན་ཟེར་ཡ། ཡང་ན་ད་རྒྱ་ནག་གི་བཤད་བྱས་ན་ཡོན་རྒྱལ་རབས་ཟེར་འབྱོར་བ་དེའི་ཁོངས་ཡིན་ཟེར་ཡ་ཕལ་ཆེར་ཡིག་ཆ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་གྲོས་མཐུན་དོན་ཚན་17དེ་དངོས་གནས་ཡིག་ཆའི་སྒང་ལ་ཡ་ཅིག་གི་བོད་དེ་རྒྱ་ནག་གི་ཁོངས་ལ་ཡ་ད་བསྐྱར་དུ་ལོག་ཡོང་པ་ཡིན་ཟེར་བྱས་དོན་ཚན་དང་པོ་བྲིས་ཡོད་རེད་པ། དེ་དུས་ཙམ་པ་ད་འདི་གལ་ཆེན་པོ་སོང་ཙང་ཁོའི་ཡིག་ཐོག་དང་ཁྲིམས་ཐོག་དང་ཨ་ནི་ཅིག་ཁྲིམས་ལུགས་ཀྱི་ག་ཚོད་རེད་ལུགས་མཐུན་རང་བཞིན་ཐོག་ནས་ཡིན་ན་གལ་ཆེན་པོ་བྱས་བྱས། འདི་ལ་ཡ་གཙོ་བོ་དེ་ངས་བྱས་ན་རྟེན་འབྲེལ་བྱེད་དགོས་བསམ་འདུག་ད་ཡིན་ན་ལས་རྟེན་འབྲེལ་བྱེད་ཡ་དེ་ལས་ཁོ་རང་ཚོ་ངོས་ནས་བཤད་ནའི་སྟབས་བདེ་པོ་རེ་ད་ཅི་ཡོད་མ་རེད། ད་དེའི་ནང་དོན་དང་ཨ་ནི་ཁོ་གང་ལྟར་ཅིག་གྲོས་མཐུན་ཅིག་བཞག་དགོས་ཁེལ་བ་ཁོ་རེ་རང་དེ་ཚོ་གང་ག་རྙོག་དྲ་ཆེན་པོ་ཞེ་དྲག་རེད། ལོ་རྒྱུས་ཐོག་ནས་འགྲེལ་བཤད་རྒྱག་ཡ་ལ་ཡ་ད་ང་ཚོ་ག་ལེ་ག་ལེ་ད་ལྟ་ནས་བཀའ་མོལ་ཡོང་གི་རེད་དེ་ཚོ་ཐོག་ལ་ད། རེད་ལགས་སོ། ད་ག་རང་རེད། རྒྱ་ནག་གཞུང་ནས་ཅིག་ཚད་མཐོན་པོ་གི་སྒང་ནས་འདི་འདྲ་གི་སྲུང་བརྩི་བྱེད་སྐབས་འདི་ལ་ཡང་ཅིག་ང་རང་ཚོ་ད་བཞུགས་སྒར་རྡ་རམ་ས་ལ་ནས་ད་བཙན་ག་རེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་བ་དེ་ན་ཡང་ཅིག་གསར་འགོད་གསལ་བསྒྲགས་ལ་སོགས་པ་སྤེལ་གི་ཡོད་ཡ། ཡང་དེ་བཞིན་དུ་བགྲོ་གླེང་ཤུགས་ཆེན་པོ་གནང་གི་ཡོད་རེད། ད་ཟུར་དུ་ལ་འདྲ་རྒྱུ་ན་ད་འདི་ང་རང་ཚོ་བོད་ཀྱི་རྩོམ་པ་པོ་ད་ཆུང་ཚེ་རིང་དང་མཉམ་དུ་ཅིག་བོད་མི་མང་ཆིངས་བཤད་ཀྱི་ལྕགས་སྒྲོག་ཟེར་དགོས་ནོ་གི་དེབ་ཅིག་ད་ངོ་མ་ནས་བརྩམས་ནས་ད་ལྟ་ད་ཐའེ་ཝན་གྱི་ནང་དུ་ད་རྒྱ་ཡིག་ལ་བསྒྱུར་ནས་རྒྱ་ཡིག་གི་སྒང་ནས་ད་འགྲེམས་སྤེལ་བྱས་མ་ཐག་པ་དེ་འདྲ་ཞིག་རེད། ད་ཟུར་དུ་ལ་ཡང་བོད་ཀྱི་ད་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཅིག་གི་ངོས་ནས་བཤད་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གྲོས་མཐུན་དོན་ཚན་17ཟེར་ན་འདྲ། ཆིངས་ཡིག་དོན་ཚན་17ཟེར་ན་འདྲ། འདི་ལ་ཅིག་ཐོག་མཐའ་བར་གསུམ་དུ་ལྟ་ཚུལ་དང་ངོས་འཛིན་ག་འདྲ་ཞིག་གནང་གི་ཡོད་ན། ལགས་སོ། ད་51ལོ་ལ་འདི་གོང་དུ་ང་ཚོ་དེ་རིང་བགྲོ་གླེང་བྱེད་ཡག་གི་ཆིངས་ཡིག་དོན་ཚན་17དེ་ད་སྐབས་དེའི་བོད་གཞུང་གི་སྐུ་ཚབ་ད་པེ་ཅིན་ལ་ཕྱིན་ནས་བཞག་ནས་ཨ་ནི་ད་གོ་ག་སོ་ག་རེ་ཅིག་ད་དབང་པོ་བཙན་ཡོད་ད་དེ་འདྲ་མང་པོ་བྱས་པ་རེད། ང་ཚོ་དེ་རིང་དེ་ན་ཆ་ཚང་ཞུ་ཐུབ་ཀྱི་མ་རེད། གོ་དོན་ད་དེ་འདྲ་ཅིག་གི་འོག་ལ་བཞག་དགོས་བྱུང་པའི་རྗེས་ལ། ཨ་ནི་ཅིག་སྐབས་དེའི་ད་བོད་གཞུང་ད་རྒྱལ་བ་རིན་པོ་ཆེ་ཡང་ད་བོད་ལ་བཞུགས་པ་རེད། སྐབས་དེ་དུས་ཨ་ནི་མི་ཚེ་མི་སྡུག་གི་ད་ཅིག་མཉམ་ལས་བྱེད་ཡ་ཅིག་བྱས་པ་རེད། དེ་ལས་ ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ད་རིམ་པས་རིམ་པས་རིམ་པས་བོད་ཀྱི་མདོ་སྟོད་སྨད་ནས་ཀྱང་ལྷག་པར་དུ་ཨ་ནི་རྒྱལ་ས་ལྷ་ས་རང་ནས་ཨ་ནི་གྲོས་མཐུན་དོན་ཚན་17གྱི་དོན་ཚན་དེ་ཚོ་དང་རྩ་འགེངས་བྱས་ནས་ཨ་ནི་མཐའ་མ་མཐའ་མ་ད་རྒྱལ་བ་རིན་པོ་ཆེའི་སྐུ་འཁོར་དང་བཅས་ཨ་ནི་དེ་བོད་གཞུང་འདུག་སེ་ལྷ་ས་ནས་ཉེན་གཡོལ་ཕེབས་བྱས་ཨ་ནི་གྲོ་མོར་ཕེབས་པ་རེད། ཨ་ནི་གྲོ་མོར་ཕེབས་ནས་གྲོ་མོ་ཨ་ནི་ད་59ཟླ་བ་3པའི་ཕལ་ཆེར་26གི་སྟེང་དུ་སྲིད་དོན་རྒྱལ་རབས་ཀྱི་ནང་འདི་བྱས་པ་ཡིན་ན། འདི་བྱེད་དུས་ཙམ་པ་ཨ་ནི་ད་ཅིག་སྐབས་དེ་དུས་བོད་གཞུང་གི་བྱེས་ཀྱི་བཀའ་ཤག་འདི་གྲོ་མོར་བྱས། ཨ་ནི་རྫོང་གཞིས་རྒྱ་ཁྱབ་ཡོངས་ལ་ཨ་ནི་ཅིག་བོད་གཞུང་གི་མིང་ཐོག་ནས་ད་གྲོས་མཐུན་དོན་ཚན་17ཡིན་ན་ར་ཆིངས་ཡིག་དོན་ཚན་17འདི་ཨ་ནི་ནུས་མེད་ཕྱིན་པ་དང་བརྩི་སྲུང་བྱེད་ཀྱི་མེད་ཟེར་འདི་བོད་གཞུང་ད་བོད་ཀྱི་ས་ཐོག་ལ་ཡོད་པའི་ཐོག་ནས་ད་མར་ཁྱབ་བསྒྲགས་བྱས་པ་དེ་དང་པོ་རེད། དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ཕྱི་ཟླ་4པའི་ཚེས་པ་1ལ་ད་འདུག་སེ་རྒྱ་གར་ལ་ཆིབས་བསྒྱུར་བསྐྱངས་ཐུབ་ནས་ཨ་ནི་ཕྱི་ཟླ་4པའི་ནང་ལ་ད་རྒྱ་གར་གྱི་གྲོང་ཁྱེར་ཏིས་པུར་ཟེར་མཁན་དེ་ནས་ཨ་ནི་གསར་འགོད་ལྷན་ཚོགས་ཐོག་ལ་ཡོངས་ཁྱབ་ཀྱི་ཡང་ཆིངས་ཡིག་དོན་ཚན་17འདི་ཨ་ནི་ནུས་མེད་དང་ཁྲིམས་འགལ་ཡིན་པའི་ཁྱབ་བསྒྲགས་ཅིག་དེ་ནས་སྤྱི་ཟླ་6པའི་ནང་ད་མ་སུ་རི་ལ་ཆིབས་བསྒྱུར་བསྐྱངས་ནས་ཡང་རྒྱལ་སྤྱིའི་གསར་འགོད་ལྷན་ཚོགས་ལ་འདུག་སེ་བྱས་བྱས་ད་གང་ལྟར་ཀྱང་ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྐབས་དེའི་བཀའ་ཤག་བོད་གཞུང་དེའི་ཐོག་ནས་ཨ་ནི་ངས་གོང་གསལ་དུ་ཞུས་པའི་ཐོག་ནས་དོན་ཚན་17དེ་ཨ་ནི་ད་ཅིག་ནུས་མེད་ཡིན་པ་ཁྲིམས་འགལ་ཡིན་པ་དེ་ད་ཡོངས་ཁྱབ་ཀྱི་གསལ་བསྒྲགས་འདུག་སེ་ཕྱིན་པ་རེད། ད་ཡིན་པས་ན་གོང་དེ་གང་དེ་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་ནག་ནས་ཡང་འདི་སྐོར་རིམ་པས་སྐོར་ཅིག་ཁོ་རང་ཅིག་ད་སྲུང་བརྩི་བྱས་བྱས་ཁོ་རང་གིས་འདི་བྱས་ཡོང་དུས་ཙམ་པ་ཨ་ནི་ང་རང་ཚོའི་སྐབས་དེའི་བོད་གཞུང་དེ་ད་བཙན་བྱོལ་བོད་གཞུང་དེ་རྒྱ་གར་ནང་བྱས་ནས་ཨ་ནི་རིམ་པས་རྒྱ་གར་ནང་ལོགས་འདི་ཡིན་ནའི་ཨ་ནི་བཙན་བྱོལ་གཞུང་ནས་ད་དོན་ཚན་17འདི་ཨ་ནི་ཅིག་ད་སྐབས་དེའི་ག་སོག་རེད་གནས་སྟངས་འོག་ལ་ཨ་ནི་ཅིག་ག་སོག་རེད་ད་བཞག་པའི་རབ་དང་རིམ་པ་དེ་ཚོ་མར་ད་བརྒྱུད་རིམ་ཐོག་ནས་རེད། ཨ་ནི་བཙན་བྱོལ་ནང་ཕེབས་པའི་ཆིངས་ཡིག་དོན་ཚན་17བཞག་མཁན་ཁོངས་ཀྱི་མི་སྣ་ཚོས་རེད། ལོ་རྒྱུས་དེ་ཚོ་བྱས་བྱས་ད་དུས་ད་ལྟ་བར་དུ་ཨ་ནི་ད་ག་རེ་ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ནས་ད་ལྟ་བར་དུ་ངོས་ལེན་མེད་པ་དང་ད་ལྟ་བར་དུ་ཡང་ཨ་ནི་འདི་ཁྲིམས་འགལ་ཡིན་པ་ཨ་ནི་ཅིག་བགྲོ་གླེང་དང་ལས་འགུལ་རབ་དང་རིམ་པ་སྤེལ་བྱས་ད་མདོ་དོན་ཨ་ནི་ང་རང་ཚོའི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་བོད་གཞུང་དེ་རྒྱ་གར་ལ་འབྱོར་བའི་རྗེས་ལ་ཨ་ནི་ལྷག་པར་དུ་ད་རྒྱལ་བ་རིན་པོ་ཆེ་སྲིད་ཚོགས་ཀྱི་ད་དབང་ཚད་དེ་མི་མང་གིས་འདེམས་ཐོན་བྱུང་བའི་སྲིད་སྐྱོང་ལ་ཕུལ་བའི་རྗེས་གནང་བའི་རྗེས་ལ་ཨ་ནི་ཅིག་ད་དབུས་བོད་མིའི་སྒྲིག་འཛུགས་ཀྱི་དུས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ཅིག་སྔོན་མའི་བོད་གཞུང་གི་ལངས་ཕྱོགས་ད་ག་རྒྱུན་གནས་བྱས་པ་ཅིག་མི་ཤེས་དུས་ད་ལྟ་བར་དུ་འགྱུར་བ་ཕྱིན་ཡོད་མ་རེད། ད་འདི་ཞུ་ཡ་ཡིན། ལགས་སོ། ད་ལྟ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་ཁྲིམས་འགལ་དང་ནུས་མེད་ཅིག་ཏུ་མཐོང་གི་ཡོད་རེད། ད་ཡིན་ན་ར་ཚེ་དབང་རིག་འཛིན་ལགས། ད་འདི་ལ་ཅིག་གྲོས་མཐུན་དོན་ཚན་17ཟེར་ན་འདྲ། ཆིངས་ཡིག་དོན་ཚན་17ཟེར་ན་ར་འདྲ། ད་རྒྱལ་སྤྱིའི་སྟེང་ན་མིང་དེ་འདྲ་ཞིག་ཆགས་ཚར་ཡོད་རེད། དེ་འདྲ་ཞིག་ཆགས་ཚར་ཡོད་ཙང་ཅིག་ཕྱིའི་རྒྱལ་ཁབ་ཁག་དང་ད་དམིགས་བསལ་གྱི་ང་ཅིག་འཛམ་གླིང་གི་སྟེང་གི་ད་དཔེར་ན་ཅིག་སྒྲིག་འཛུགས་གལ་ཆེ་ཤོས་དེ་ཚོ་གི་ཡང་ད་མོས་མཐུན་འདི་ལ་ཅིག་ད་ལྟ་ཚུལ་ག་འདྲ་ཅིག་འཛིན་གྱི་ཡོད་ན། འདི་ལ་ནུས་པ་ག་ཚོད་ཅིག་ཐོན་གྱི་ཡོད་ན། སྤྱིར་བཏང་ད་ཅིག་ག་རེ་ཟེར་དགོས་རེད། ཁྱོན་ཡོངས་ཐོག་ནས་བཤད་པ་ཡིན་ན་བོད་རྒྱའི་དཀའ་རྙོག་འདི་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཀྱི་དཀའ་ངལ་ཅིག་ཆགས་བསྡད་མེད་དུས་ད་འཛམ་གླིང་གི་ཅིག་ག་རེ་ཟེར་དགོས་རེད། ཚོགས་པ་དང་སྒྲིག་འཛུགས་སུས་ཁྲིམས་ཀྱི་ཐོག་ལ་ག་རེ་བཤད་པ་ཡིན་ན་འདི་གམ་ཙམ་ཅིག་གིས་ངས་ཁྱད་པར་འགྲོ་གི་རེད་བསམ་གྱི་མི་འདུག་ད་ཡིན་ནའི་ད་གོང་དུ་བསོད་རྡོར་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ཆ་ནས་ད་ཆིངས་ཡིག་དོན་ཚན་17འདི་རྦད་ཁྲིམས་འགལ་ཅིག་གི་ཁྲིམས་འགལ་བྱས་ནས་བཞག་ཡོད་པའི་ཅིག་རྒྱུ་མཚན་དང་མ་བཟུང་ནས་གཙོ་བོ་གསུམ་ཅིག་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ཆིངས་ཡིག་འདི་བཞག་དུས་ཅིག་གི་ག་རེ་ཟེར་དགོས་རེད། འདིའི་སྐབས་ལ་ཡ་རྒྱ་མི་དེ་བཅིངས་འགྲོལ་དམག་བོད་ནང་སླེབས་ཚར། བོད་དེ་ཅིག་གི་ག་རེ་ཟེར་དགོས་རེད། ཆབ་མདོ་ཁུལ་དུ་བ་དམག་དེ་འདྲས་བརྒྱབ་ཚར་ནས་ཅིག་གི་ག་རེ་ཟེར་དགོས་རེད། བཙན་པོ་དབང་ཡོད་བྱས་པའི་སྐབས་དུ་བ་ཅིག་དེ་གནས་སྟངས་འདི་འདྲས་ཅིག་གི་འོག་ལ་ཆིངས་ཡིག་འདི་བཞག་པ་དང་། ད་ག་ནང་བཞིན་རྒྱུ་མཚན་གཉིས་པ་དེ་ཅིག་གི་ཆིངས་ཡིག་འདི་ས་ཡིག་སྐྱོན་ཁ་འཐེན་མཁན་ད་ང་ཕོད་ངག་དབང་འཇིགས་མེད་ལགས་དང་ལྷའུ་རྟ་ར་དང་ད་ཁྱི་སྨན་དང་ཁོ་རང་ཚོ་ལ་ཡ་ཅིག་གི་མཐའ་མའི་ཅིག་གི་ག་རེ་ཟེར་དགོས་རེད། ཆིངས་ཡིག་འདིའི་ཐོག་ལ་ཡ་མཚན་རྟགས་རྒྱག་ཡག་གི་དབང་ཆ་འདི་ཅིག་གི་མེད་པ། ད་ག་ནང་བཞིན་ཅིག་གི་འདིའི་སྒང་དེ་ཡང་ད་འདི་མཚན་རྟགས་བརྒྱབ་པའི་སྐབས་ལ་ཡ་ཅིག་གི་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། ད་བོད་པའི་འཐུས་མི་དེ་ཚོ་ལ་ཡ་དབང་མེད་ཀྱི་མཚན་རྟགས་བརྒྱབ་ག་རེ་ཟེར་དགོས་རེད། རྒྱབ་དགོས་འཁེལ་ཡོད་པ་འདི་ད་མེལ་ཝིན་ཇི་གོལ་སི་ཊེན་གྱིས་ཁོ་རང་གི་ད་འདི་ག་རེ་ཟེར་དགོས་རེད། འབའ་པ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་འདིའི་ནང་ལོགས་ལ་ཡ་ཁོ་རང་གིས་གསུངས་པ་འདིའི་ནང་ལ་ཡ་ཞེ་པོ་ཅིག་གསལ་པོ་འཁོད་བསྡད་ཤག་ད་འདིའི་སྒང་དེ་ཐོས་པ་ཆིངས་ཡིག་དོན་ཚན་17ནང་གི་དོན་ཚན་རེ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 ་ཅིག་གི་ཕྱིས་སུ་རྒྱ་མིས་ད་51ནས་བྱས་59བར་དུ་རྦད་ ཅིག་ག་རེ་ཟེར་དགོས་རེད། རྩིས་མེད་ལ་བཏང་ནས་རྒྱ་ནག་རྒྱ་མི་རང་གིས་ཅིག་གི་ག་རེ་ཟེར་དགོས་རེད། དེ་རྩིས་མེད་ལ་བཏང་ནས་དེ་འདྲའི་མང་པོ་བྱུང་ཡོད་རེད། དཔེར་ན་ཆ་བཞག་ན་ད་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། International Commission for Jurists ལབ་ནས། ཅིག་གི་ཁྲིམས་མཁས་པ་དང་ཅིག་གི་ད་སློབ་དཔོན་དང་པྲོ་ཕེ་སར་དང་དེ་འདྲ་མང་པོ་ཅིག་གི་མཉམ་རུབ་བྱས་ནས་59་ཕྱི་ཟླ་ཕལ་ཆེར་7་པའི་ནང་ལ་ཡིན་བསམ། ཕྱི་ཟླ་7་པའི་ནང་ལོགས་ལ་ཡ་ཁོང་ཚོས་སྙན་ཐོ་ཅིག་ཕུལ་བའི་ནང་ལོགས་ལ་ཡ་ད་ག་རང་འཁོད་ཡོད་རེད། སྙན་ཐོ་དེའི་ནང་ལ་ག་རེ་འཁོད་འདུག་ལབ་ཡིན་ན། ཨ་ནི་རྒྱ་མིས་ཆིངས་ཡིག་དོན་ཚན་17་དེ་ཚོའི་གི་ཅིག་ག་རེ་ཟེར་དགོས་རེད། ཨ་ནི་དོན་ཚན་རེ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 ་ལ་ཡ་ཁོང་ཚོ་རང་གིས་རྡོག་རོལ་བཏང་འདུག་ག་རེ་ཟེར་དགོས་རེད། བྱས་པའི་ལོ་རྒྱུས་དེ་འདྲ་མང་པོ་འཁོད་ཤག་དེ་འདྲ་ཡིན་དུས་ད་ཅིག་གི་ག་རེ་ཟེར་དགོས་རེད། ཁྲིམས་རྒྱལ་སྤྱིའི་ཁྲིམས་ཐོག་ནས་བལྟས་པ་ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། འདི་ངོས་ལེན་བྱེད་ཁྲིམས་འགལ་ཅིག་ཡིན་པ་ཅིག་གསལ་པོ་རེད་བསམ་གྱི་འདུག་ལགས། ལགས་སོ། དེ་ནས་ད་ཚེ་བརྟན་དབང་ཕྱུག་ལགས་དང་ད་རྣམ་པ་གསུམ་ཆ་གི་ལན་རྒྱབ་ན་འགྲིག་གི་འདུག་ད་ཉེ་ཆར་ད་རྒྱ་ནག་གཞུང་གི་ལོ་70་ཐམ་པ་འཁོར་ཡ་འདི་ལ་ཅིག་རྒྱབ་ཤ་དཀར་པོ་གི་དེབ་ཅིག་བཏོན་ནས། དེ་ནས་ཅིག་བོད་ནང་གི་འཕེལ་རྒྱས་ཀྱི་སྐོར་ནས་ད་ལོ་70་ཐམ་པ་རིང་ང་གྲུབ་འབྲས་ཆེན་པོ་བླངས་ཡ་གི་ད་དེ་འདྲ་གི་ཅིག་ད་དེབ་བཏོན་ཡ་མ་ཚད་ད་ཅིག་གཞུང་འབྲེལ་གྱི་ཁྱབ་བསྒྲགས་ལ་ཤུགས་ཆེན་པོ་བྱས་སོང་། དབང་ཕྱུག་ལགས་ད་དེབ་དེ་ནང་ན་དམིགས་བསལ་གྱི་ག་རེ་ག་རེ་བཀོད་ཡོད་ན་དང་པོ་དབང་ཕྱུག་ལགས་ཀྱིས་གསུངས་གནང་། ད་དེ་ཚོ་སྤྱིར་བཏང་ཁོ་ཚོས་རྒྱབ་ཤ་དཀར་པོའི་དེབ་ཟེར་ད་ཐེངས་མང་པོ་ཞིག་བཏོན་ཚར་བ་རེད། བཏོན་པ་དེ་གས་དེ་ཕལ་ཆེར་གང་ག་ལོག་ཅིག་འདྲ་པོ་འདྲ་པོ་རེད་ཤག་ང་ཚོས་ད་གང་ལྟར་འདི་ན་ངས་ཁ་སང་ཁྱུག་ཙམ་བལྟས་པས་ལྟ་དུས་ཙམ་པ་ཧ་ལམ་དེ་གས་དེ་ད་ཅིག་ངར་འགྲོ་གི་ལབ་ནས་ད་ཅིག་ཧམ་པ་ཚ་འགྲོ་གི་རེད། དེ་ལས་ཡིན་ན་ལས་རྒྱུན་དུ་འཁོར་ནས་ཟླ་བ་ཤིན་ཧྭ་དང་ཨ་ནི་ཟླ་བ་ལ་ཡ་ཅིག་གི་མཐོང་ཡ་ཡོད་པ་དང་ཁོ་རང་ཚོས་ཅིག་གྲངས་ཀ་ཙམ་ཡང་སློབ་གྲྭ་ག་ཚད་མང་རུ་ཕྱིན་ཡོད་མེད། མིའི་ཅིག་གི་ཚེ་ག་ཚད་རིང་རུ་ཕྱིན་ཡོད་མེད། དེ་འདྲ་གསུམ་དེ་རེད་ཤག་དེ་འདྲ་སོང་ཙང་ཁོ་གནས་ཚུལ་དེ་ཚང་མ་རྫུན་མ་རེད་པས་ཟེར་ན་དེ་རྫུན་མ་དེ་མ་རེད། ག་ཚོད་རེད། དེ་ནང་ལོགས་དཔེར་ཆ་བཞག་མིའི་ཚེ་རིང་རུ་ཕྱིན་ཡོད་པ་དང་དེ་ཚོ་གྲས་དེ་དངོས་གནས་ཕྱིན་ཡོད་རེད། སློབ་གྲྭ་མང་རུ་ཕྱིན་ཡོད་རེད། ད་ག་རང་ཁོ་རང་ད་ཁོ་གས་ཧང་སང་ཡས་གས་ཡོད་མ་རེད་བསམ་གྱི་འདུག 1940 གྲངས་50 གྲངས་སུ་དོགས་པ་གི་ཅིག་གི་ཨེ་ཤི་ཡའི་ལུང་པ་ད་བོད་ཀྱི་གཡས་གཡོན་རུ་ཡོད་པའི་ལུང་པ་དེ་ཚོའི་སྐབས་དེ་ཁོ་ཚོའི་བསྡོམས་གྲངས་དེ་ཚོ་བལྟས། ད་ད་རེས་གས་ཁོ་ཚོའི་བསྡོམས་གྲངས་དེ་ཚོ་བལྟས་ནས་ལས་ཕལ་ཆེར་མིའི་ཚེ་རིང་འགྲོ་ཡ་དང་སློབ་གྲྭ་མང་འགྲོ་ཡ་དེ་ཚོ་འདྲ་པོ་འདྲ་པོ་ཁིག་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ཁོ་ག་ཚོད་རེད། ཅིག་རྒྱ་ནག་གིས་བོད་ལ་ཡ་དབང་སྒྱུར་བྱེད་ཡ་གི་ཁོའི་ལུགས་མཐུན་གྱི་ཨ་ནི་རྒྱུ་མཚན་རེད་ཞེས་སོགས་རེད། དེ་ཡིན་ན་ད་ཅིག་ཆགས་ཀྱི་མ་རེད་བསམ་གྱི་འདུག་ད་ངས་གཙོ་བོ་དེ་བསམ་གྱི་འདུག་གྲོས་མཐུན་དོན་ཚན་17་དེ་ང་རང་ད་ག་ཚོད་རེད་ཅིག་གི་འཚར་ལོངས་རུ་བྱུང་བྱས་ཅིག་གི་དོ་སྣང་རེ་དང་པོར་བྱུང་ཡ་ད་ཆུང་ཆུང་སྒང་ནས་ད་གས་སྣང་བ་གས་ཡོང་མ་ར། མི་གས་རྒྱ་ནག་ལ་སླེབས་ཚར་ཅིག་ལ་ང་79་ལོ་ལ་ཡ་རྒྱ་ནག་པེ་ཅིང་སློབ་གྲྭ་ཆེན་མོ་ཕྱིན་པ་རེད། སློབ་གྲྭ་ཆེན་མོ་ང་ཚོ་མི་གས་སླེབས་ཚར་ཅིག་ལ་ཡ་ཐེངས་མ་དང་པོ་དེ་ཡ་ཅིག་ཉི་མ་གཅིག་སློབ་གྲྭ་གང་ག་ལོ་ཁྲིད་བྱས་མི་གས་པེ་ཅིང་གི་ཚོགས་ཁང་ཆེན་པོ་ཅིག་ནང་ཁྲིད་སོང་། ཁྲིད་བྱས་ཕལ་ཆེར་ཚོད་དཔག་བྱས་པ་ནི་དེ་རིག་གནས་གསར་བརྗེ་རྗེས་ལ་ཡ་ཡིན་ན་གྲོས་མཐུན་དོན་ཚན་17་སྐོར་ལ་ཡ་བསྐྱར་དུ་བཤད་ཡ་དེ་ཐེངས་མ་དང་པོ་དེ་ཡིན་ས་རེད། བྱས་བྱས་ཨ་ནི་དེའི་ཚོགས་འདུ་དེའི་སྒང་དེ་ད་པེ་ཅིང་ལ་ཡོད་པའི་ཕལ་ཆེར་སྤུ་གུ་ད་སློབ་གྲྭ་ད་བོད་པ་གང་ག་སླེབས་ཡོད་ས་རེད། སླེབས་བྱས་ཨ་ནི་དེའི་སྒང་ལ་ཡ་དེའི་སྐབས་དེ་རྦད་དེ་གྲོས་མཐུན་དོན་ཚན་17་ནང་བཞག་མཁན་གྱི་མིང་རྟགས་བཀོད་མཁན་གྱི་ལི་ཝེ་ཧན་ཡོད་རེད། ཨ་ནི་ང་རང་བོད་པའི་ངོས་ནས་བྱས་ན་ང་ཕོད་ཡོད་རེད། ཁོ་རང་ཚང་མ་ལོ་ཕེབས་ཤག་ཕེབས་བྱས་ཨ་ནི་དེ་ཞིབ་བྱས་སོང་། ག་ཚོད་རེད། ད་དེའི་དོན་སྙིང་ཆེན་པོ་ཡིན་པའི་ཡིན་རབས་དང་ད་རྒྱུན་དུ་བཤད་འདི་ཡོད་ར་བཤད་སོང་། བཤད་དུས་ཙམ་པ་ང་ད་དེ་དུས་ལོ་ཆུང་ཆུང་ཅིག་ངོས་ནས་ཚོར་བ་ག་རེ་བྱུང་ཟེར་ན། འདི་ན་ག་རེ་ཞིག་བྲིས་ཡོད་ན་བསམ་བསམ་རེ་བྱུང་། ག་རེ་ཞིག་ད་ནང་དོན་དེ་ག་རེ་ཞིག་བྲིས་ཡོད་ན་བསམ་བསམ་བྱས་ཙང་། ཕར་ཕྱིན་བྱས་སློབ་གྲྭ་ཕྱིན་བྱས་དོ་འདི་སྐབས་དེ་ད་དེ་རིང་གི་ཐད་ཀར་འགྲོ་ཉེན་དེ་གཉིས་ལས་སྐབས་དེ་ཡིན་ན་ངས་དོ་བ་ཅིག་འཚོལ་བའི་དོ་བ་དཔེ་མཛོད་ཁང་དུ་ཧ་ལམ་ཡིག་ཆ་རྙེད་ཀྱི་མི་འདུག་ག་རེ་ནང་དོན་རེ་ག་རེ་འཁོད་ཡོད་མེད། ཁོ་རང་ཚོས་བི་གེ་ཡ་ཅིག་བཤད་དུས་ཙམ་པ་དོན་སྙིང་ཆེན་པོ་དང་ཅིག་བཤད་མི་ཤེས། འདི་ན་ག་རེ་འཁོད་ཡོད་མེད་འདི་གས་ཁྱོན་ཤེས་ཀྱི་མི་འདུག་བྱས་ཙང་ད་དེ་ཡིན་ན་ངས་བྱས་ན། ཕལ་ཆེར་ལོ་གཅིག་གི་ད་60་ཙམ་ནང་ལོགས་ལ་རྒྱ་ནག་གཞུང་གིས་འདིའི་སྐོར་གྲོས་མཐུན་དོན་ཚན་17་སྐོར་ལ་ཡང་ཁྱབ་བསྒྲགས་ག་དུས་བྱས་ནས་ཁོ་རང་ཚོའི་སྐོར་ནས་ད་གིན་ངས་ཞུས་པ་ནང་བཞིན་བྱས་མ་བསྡད་ཞིབ་འཇུག་རེད། མ་བསྡད་དེ་ག་རེ་ཟེར་ན། འདིའི་ནང་ལོགས་ལ་ཡང་དངོས་གནས་ནང་དོན་འདི་ག་དེ་ད་རེས་གལ་སྲིད་ཡིན་ནའི་ད་མི་ཚད་ཁ་ཆེན་འདི་གཉིས་ཀ་དེ་ལས་ཕལ་ཆེར་བྱས་ན་ཅིག་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡང་ཅིག་གི་པེ་ཅིང་གི་བརྙན་འཕྲིན་ཁང་ཡིན་ནའི་རེད། ལྷ་སའི་བརྙན་འཕྲིན་ཡིན་ནའི་རེད། ལྟོས་དང་། གྲོས་མཐུན་དོན་ཚན་17་ནང་ལོགས་ག་རེ་བཞག་ཡོད་མེད་དེ་གི་ཁོ་ཚོ་ཁྱོན་ནས་བཤད་རོགས་བྱུང་མ་རེད། གལ་ཆེན་པོ་རེད། བོད་ཞི་བའི་བཅིངས་འགྲོལ་བཏང་པ་རེད་ཟེར་ཏེ། ད་དེ་ཡིན་ན་ངས་བྱས་ན་གཅིག་ནས་ད་གིན་ཡང་ད་ཁོ་རང་ཚོ་གསུངས་པ་ནང་བཞིན་བྱས་བྱས་ད་བོད་པའི་ངོས་ནས་བཤད་ན་དེ་གྲོས་མཐུན་དོན་ཚན་17་དེ་དབང་ཡོད་བཤད་བྱས་བཞག་པ་དང་། ཨ་ནི་གྲོས་མཐུན་དོན་ཚན་17་བཞག་པའི་སྐབས་དེ་ཡིན་ན་ཁོ་རང་ཚོ་བཞག་མཁན་ཚོས་ཐེལ་ཙེ་ད་དེ་རྒྱག་ཡ་ཅོ་ར་དེ་ད་མེད་གསུངས་བྱས་མེད་གསུངས་ཙམ་པ་ཁོ་ཚོ་རྒྱ་ནག་གཞུང་གིས་རྫུན་མ་བཟོས་པ་རེད། ད་དེ་ད་རྦད་དེ་དངོས་གནས་ཕ་གིའི་གྲོས་མཐུན་དོན་ཚན་17་བཞག་མཁན་གྱི་ཕྱག་ལས་གནང་མཁན་དེ་ད་ངས་བསམ་ཚུལ་ཙམ་པ་བོད་པ་མང་ཆེ་ད་ང་མཇལ་མྱོང་ཤག་འདི་བཀའ་མོལ་ཏིག་ཏིག་ཞུ་མྱོང་། བྱས་ཙང་ཁོ་ཚོས་གསུང་གི་འདུག་ཨ། ད་དེ་འདྲས་རེད། དེ་ལས་ལུགས་མཐུན་མིན་པ་རེད། དེ་ལས་ཡིན་ནའི་འདིའི་ནང་དོན་དེ་ཡོད་རེད་པ། འདི་དེ་རིང་ཁ་སང་ང་རང་ཚོས་ཁོ་ག་ཚོད་རེད་ཅིག་གིས་ང་རང་ཚོ་ངོ་རྒོལ་བྱེད་དུས་ཙམ་པ་ཡང་ནང་དོན་དེ་ལས་ལྟ་དགོས་ཡ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་འདིའི་ནང་འཁོད་པ་དེ་ཚོ་མང་པོ་ཅིག་དངོས་གནས་བྱས་ན་རྒྱ་ནག་གཞུང་གིས་ལག་བསྟར་བྱས་ཡོད་པ་ཡིན་ན་ད་ད་ལྟ་ང་རང་ཚོས་གོ་ཟེར་ཡ་འདི་མང་པོ་ཅིག་འདི་ནང་ཡོད་རེད། འདི་འདྲ་སོང་ཙང་ཁོ་གཅིག་བྱེད་དུས་ཙམ་པ་ནུས་མེད་རེད་ལ། ཕྱོགས་གཞན་པ་ཞིག་ནས་ལྟ་དུས་ང་ཚོ་མ་འོངས་པ་ལ་ཡ་རྒྱ་ནག་གཞུང་དང་ཨ་ནི་དེ་ད་བོད་ཀྱི་གནས་སྟངས་དེ་ག་འདྲ་ཆགས་དགོས་མེད་ཐོག་ལ་ཡ་གཅིག་གི་གཞི་བཞག་སའི་ཡིག་ཆ་ཅིག་ཆགས་མ་སྲིད་པ་མ་རེད་བསམ་བསམ་རེ་ཅིག་དྲན་གྱི་འདུག་རེད། ལགས་སོ། ཏག་ཏག་རེད། ད་དེ་རིང་ང་རང་ཚོའི་བགྲོ་གླེང་གི་ལྟེ་བ་དེ་དེ་གའི་སྒང་ནས་བསྡད་ན་བསམ་སོང་། ད་ང་རང་ཚོ་ད་དོན་ཚན་17་འདི་གའི་སྒང་ནས་ཅིག་མ་འོངས་པ་ན་ཅིག་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད། ཡིན་ན་དེ་གའི་སྔོན་ལ་ད་དབང་ཕྱུག་ལགས་ད་གོང་དུ་གསུངས་པ་ནང་བཞིན་རེད། ངོ་མ་ད་ང་རང་བོད་ན་ད་སློབ་གྲྭ་ན་ཡོད་དུས་ར། ང་རང་ཚོ་ལོ་ཉེ་བོ་ཁ་ཤས་ཤིག་གིས་ཡང་ཅིག་དོན་ཚན་17་གི་འབྲུ་དོན་དེ་ཚོ་ག་རེ་ག་རེ་ཡིན་ན་ནི་ག་འདྲ་ཞིག་ནས་བཙལ་ན་ར་ཁྱོན་ནས་རག་གི་མི་འདུག་དེ་དུས་ཅིག་ད་བོད་རང་སྐྱོང་ལྗོངས་ནས་ཅིག་ག་རེ་བོད་ཞི་བའི་བཅིངས་འགྲོལ་གྱི་དེབ་ཕྲེང་ཞིག་བཏོན་སོང་ང་། དེབ་ཕྲེང་དེ་ནང་ན་དོན་ཚན་17་གྱི་སྐོར་ནས་སྐད་ཆ་མང་པོ་ཤོད་ཀྱི་ཡོད་ན་དོན་ཚན་17་ག་རེ་ཡིན་པ་ཁྱོན་ནས་ཉན་ཡ་མི་འདུག་ད་བསོད་རྡོར་ལགས་དེ་དུས་བོད་ན་ཡོད་ཙང་བསོད་རྡོར་ལགས་ཀྱིས་ཐེངས་དང་པོ་ཅིག་དོན་ཚན་17་གྱི་ནང་དོན་དེ་ཚོ་ག་རེ་ག་རེ་ཡིན་པ་དེ་ག་བ་ནས་མཐོང་སོང་། ད་ཡ་ཅིག་ལོ་སྔོན་མའི་དུ་བ་ཡ་ཅིག་ཕྱི་མིག་དེ་འདྲ་བྱེད་དུས་དྲན་གསོ་བྱེད་དུས་ངས་སུ་ར་ཅིག་ཆུང་ཆུང་གི་དུས་ད་ལྷ་ས་གི་ནས་གོ་བ་ར་ཅིག་བྱས་པ་ཡིན་ན། ཆིངས་ཡིག་དོན་ཚན་17་ཟེར་དེ་དེ་འདྲ་ཅིག་བཤད་སྲོལ་དང་ཡོད་པ་བྱས། དོན་ཚན་17་དེ་ཅིག་ཀློག་པ་དང་མཐོང་བ་ཅིག་དྲན་གྱི་མི་འདུག་དྲན་པ་དེ་ག་རེ་ཟེར་ན་ཨ་ནི་ཅིག་ད་ང་ཕོད་ཀྱི་དེ་ག་ཟེར་དགོས་རེད། ཨ་ནི་ད་རྒྱལ་ཁབ་བཙོངས་པ་རེད་ཟེར་ཅིག་བྱུང་སོང་། ད་དེ་ནས་ད་87་རེད་89་རེད། ད་དེ་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དེ་ག་ང་ཕོད་ཀྱི་གཏམ་བཤད་དང་པོ་དེ། གཏམ་བཤད་དེ་ཟེར་དུས་ཙམ་པ་ད་ངས་ཞེ་པོ་དྲན་གྱི་འདུག་གཏམ་བཤད་དེ་བརྙན་འཕྲིན་ནང་ནས་བསྟན་སོང་། དེ་བ་ལས་སྐབས་དེའི་ཉི་མ་གཉིས་པའི་བོད་ལྗོངས་མི་དམངས་བོད་ལྗོངས་ཉིན་རེའི་ཚགས་པར་བོད་ཡིག་དང་དེའི་ཉི་མ་གཉིས་པ་དེ་རྒྱ་ཡིག་སྒང་ལ་དེ་ང་ཕོད་ཀྱི་གཏམ་བཤད་དེ་ཆ་ཚང་ཐོན་སོང་། ད་གཏམ་བཤད་དེའི་ནང་ལ་ཨ་ནི་ཐོན་ཡོང་དུས་ཙམ་པ། ད་ང་ཚོ་སྐབས་དེ་དུས་ཆིངས་ཡིག་དོན་ཚན་17་ཟེར་དེ་ད་ཅིག་ཡིད་ཆེས་རེ་ཞིག་མེད་པ་བྱས་བྱས་ག་རེ་ཟེར་ན་ད་བོད་དེ་རྒྱ་ཁོངས་ཡིན་པ་ཁོ་རང་ཡིན་ཤག་ཤག་རེ་ཞིག་བྱས་བྱས་ད་ཅིག་དེའི་ནང་གི་དོན་ཚན་དེ་ཅིག་བལྟས་ནས་དེའི་ནང་ནས་ཅིག་རག་ཡ་རེ་ཅིག་རྩ་བ་ཉིད་ནས་བསམ་གྱི་མེད། ག་རེ་ཟེར་ན་བོད་དེ་རྒྱ་ནག་གི་ད་དབང་སྒྱུར་བྱས་ཚར་བ་རེད། དབང་སྒྱུར་བྱས་ཚར་ནས་ཨ་ནི་ཅིག་ཁྱབ་བསྒྲགས་ནང་མང་པོ་བྱས་ན་ཆིངས་ཡིག་དོན་ཚན་17། ཆིངས་ཡིག་དོན་ཚན་17་ལབ་བསྡད་དུས་ཙམ་པ་ད་འདི་ང་རང་ཚོ་བོད་པའི་ཐོག་ལ་ཁེ་ཕན་ཡོད་པའི་དོན་ཚན་རྩ་བ་ཉིད་ནས་ཡོད་མ་རེད། དེ་བྱས་པ་རེད། ད་ཡིན་པ་ནས་སྐབས་དེ་དུས་ང་ཕོད་ཀྱི་གཏམ་བཤད་འདིའི་ནང་ནས་དང་པོ་དེ་ན་ཨ་ནི་ཟུར་ཡིག་གི་དོན་ཚན་ཁ་ཤས་ཅིག་ཡོད་རེད། ཨ་ནི་དོན་ཚན་ཁ་ཤས་ཤིག་དྲངས། ཨ་ནི་གཞན་དག་དེ་ག་མེད་ཚུལ། ད་དེའི་ནང་ནས་ང་རང་གི་དྲན་པ་ཅིག་ལ་ད་ཟུར་ཡིག་གི་དོན་ཚན་གཞན་དག་དེ་ག་ན་ད་ག་རེ་ར་ཅིག་ཡོད་ན། ད་དེའི་ཐོག་ལ་རེ་བ་ར་ཅིག་བྱས་བྱས་ད་ཟུར་ཡིག་དེའི་ནང་ནས་ང་རང་ཚོ་ཡང་ཅིག་དགོས་པ་ཕན་ཐོགས་ཅིག་ཡོང་རྒྱུ་ར་ཅིག་ག་རེ་ཡོད་ན། དེ་འདྲ་ར་ཅིག་བསམ་བསྡད་པའི་མི་གཞན་དོན་ཚན་17་རང་གི་ད་དྲན་གྱི་མི་འདུག་ད་དེ་ནས་ང་དེ་ད་བཙན་བྱོལ་ནང་སླེབས་ནས་ཨ་ནི་གཞུག་གུ་ཐེ་ཝན་ནང་སློབ་སྦྱོང་ཅིག་རག་སློབ་སྦྱོང་དེ་ད་ག་རེ་སློབ་སྟོན་གྱི་རྩོམ་ཡིག་ཞིག་བྲིས་ཡོང་དུས་ཙམ་པ་ཨ་ནི་དེའི་སྐབས་སྐུ་དུས་ཨ་ནི་བོད་ཀྱི་རྒྱལ་རབས་ལོ་རྒྱུས་དེ་མར་ཅིག་བྱས་ཡོང་དུས་ཙམ་པ་དོན་ཚན་17་ཟེར་དེ་ཅིག་སྔོག་ཡོད་པ་དང་དེ་བྱེད་དུས་ཙམ་པ་ཨ་ནི་གཞི་དུས་གཞི་ནས་ཅིག་ཨོ་རྒྱལ་ཁབ་ཅིག་ལ་ཧོང་ཀོང་ལ་སྐབས་དེ་དུས་རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་སྐད་ཆ་བཤད་འགྲོ་བའི་སྐབས་ཅིག་ལ་རེད་ཤག་ཨ་ནི་དེ་དུས་ད་ཧོང་ཀོང་ལ་རྒྱལ་ཁབ་ཅིག་གི་ལམ་ལུགས་གཉིས་ཟེར་དེ་དངོས་གནས་བྱས་ན་བོད་ལ་སྐབས་དེ་དུས་ཨ་ནི་ཆིངས་ཡིག་དོན་ཚན་17་དེ་དངོས་གནས་བྱས་ན་དོན་ཚན་ག་ཚོད་རེད། རྒྱལ་ཁབ་ཅིག་ལ་ལམ་ལུགས་གཉིས་ཀྱི་ནང་དོན་འདུག་ད་ང་རང་གི་གནས་སྟངས་རེད་ཅིག་ད་ཆིངས་ཡིག་དོན་ཚན་17་དང་པོའི་ད་སེམས་ནང་ལ་ག་འདྲ་ཡོད་པ་རེད་ཅིག་ད་དེ་འདྲ་རེད་ཟེར། ཨ་ནི་ཐེ་ཝན་ནས་སློབ་ཚར་ཕར་ལོག་ཚར་ནས་ད་སྐབས་དེ་དུས་ཆིངས་ཡིག་དོན་ཚན་17་བཞག་པ་ད་ལོ་50་འཁོར་ལ་ཉེ་བའི་ཟླ་བ་ལྔ་དྲུག་ཅིག་གི་གོང་ལ་ཨ་ནི་ཅུང་ལགས་ང་གཉིས་ཀས་ད་དཀའ་ལས་ཤིག་བརྒྱབ་བྱས་དེ་དུས་རྒྱ་ནག་ནས་ཕ་གིར་ཞེ་པོ་ཅིག་ག་རེ་ད་རྟེན་འབྲེལ་ཞུ་ཡག་གི་འདི་ཅིག་གནས་ཚུལ་ཅིག་གོ་བྱས་ཨ་ནི་ང་གཉིས་ཀས་ཡིག་ཆ་ར་ཅིག་འཚོལ་ཡག་འགོ་ར་ཅིག་བཙུགས་བྱས་ཟླ་བ་ལྔ་དྲུག་ཅིག་ལ་ཡོད་ན་དེ་འདྲ་ཅིག་ནང་ནས་དཀའ་ལས་བརྒྱབ་བྱས་ཨ་ནི་རིམ་པས་རིམ་པས་རིམ་པས་ཅིག་ག་ལ་གང་འཚམ་ཅིག་གི་ཡིག་ཆ་ཁ་སྔོག་ན་སྔོག་ཡག་ཡོད་པ། སྔོག་ནས་ཅིག་གང་ག་ཚད་མང་ང་སྔོག་པ་ཡིན་ནའི་ཨོ་འདི་རྒྱལ་ཁབ་ས་དེ་སྐབས་དེའི་བོད་དེ་རྒྱལ་ཁབ་ཅིག་ཡིན་པའི་གྲུབ་ཆ་མང་རུ་མང་རུ་རྙེད་ཐུབ་ཡག་གི་ཨོ་འདི་འདྲ་རེ་ཅིག་གི་ཚོར་བ་བྱུང་སོང་། རེད། ལགས་སོ། ད་ཚེ་དབང་རིག་འཛིན་ལགས་ད་ངོ་མ་དེ་དུས་ད་བོད་ན་ཡོད་དུས་ད་ལོ་ཆུང་ཆུང་ཡིན་གྱི་རེད། ཡིན་ན་རང་ད་བཙན་བྱོལ་ལ་ཕེབས་པའི་རྗེས་དེ་ལ་ཡང་ཅིག་གྲོས་མཐུན་དོན་ཚན་17་གྱི་ཅིག་ཡིག་ཆ་དེ་ཚོ་མར་ཞིབ་ཏུ་བལྟས་ནས་ཡོང་དུས། ད་མ་འོངས་པ་ན་ང་རང་ཚོ་བོད་ཀྱི་གནད་དོན་འདི་ཅིག་བོད་རྒྱ་འབྲེལ་མོལ་གྱི་སྒང་ནས་ཐག་གཅོད་དགོས་པ་ཞིག་ཡིན་ཙང་ཅིག་གྲོས་མཐུན་དོན་ཚན་17་ནང་ན་ང་རང་ཚོ་ཅིག་ཕན་ཁེ་ཡོད་ཡ་དང་ད་གཙོ་ཆེ་ཤོས་དེ་ཚོ་ག་རེ་ག་རེ་ཞིག་མཐོང་ན། ད་དེའི་ནང་ནས་གཙོ་བོ་ཆེ་ཤོས་ར་དེ་ཅིག་ག་རེ་ཟེར་དགོས་རེད། ད་ཆིངས་ཡིག་དོན་ཚན་17་ནང་ལོགས་ནས་དོན་ཚན་ གསུམ་པ་དེ་རེད་བསམ་གི། ད་གཅིག་གི་དོན་ཚན་བཞི་པོ་དེ་ཚོ་ཡིན་པ་ཡིན་ན་གཅིག་གི་ག་རེ་ཟེར་དགོས་རེད། བོད་ཀྱི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་གཏང་གི་མེད་ཟེར་ཡ་དེ་འདྲས་དང་། སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ལ་ཡ་དེ་ག་རེ་ཟེར་དགོས་རེད། འགྱུར་བ་གཏང་གི་མེད་ཟེར་ཡ་དེ་ཚོ་ད་དེ་ཚོ་རྦད་ཁོ་རང་རྩ་འགེངས་ཕྱིན་ཚར་བ་རེད་བ་ལ། ད་ཡིན་ནའི་ད་ང་ཚོ་རེ་བ་གཅིག་བྱེད་ས་དེ་ད་དོན་ཚན་གསུམ་པ་དེ་མི་རིགས་ས་གནས་རང་སྐྱོང་ལག་ལེན་བྱེད་རྒྱུ་ཟེར་ཡ་ཅིག་ཡོད་རེད་བ་ལ། དེ་ད་ང་ཚོ་2009་ལོ་ལ་ཕུལ་བའི་རང་ཅིག་ག་རེ་ཟེར་དགོས་རེད། ཆེས་མཐོའི་རང་སྲིད་རང་སྐྱོང་གི་ཨ་ནི་ད་ཞུ་སྒྲ་ཞུ་ཡིག་དེ་ནང་ལ་ནང་དོན་དེ་ཏག་ཏག་བསྡད་བསྡད་དུས་དེའི་སྒང་ལ་ཡ་མ་འོངས་པ་ལ་ཡ་ང་ཚོ་ཅིག་རང་བཞིན་གྱི་སྐད་ཆ་བྱེད་ཡ་ཅིག་ཡོད་རེད་བསམ་གྱི་འདུག་དེའི་གོང་ལ་ད་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་། རྒྱ་མིས་དེ་བཤད་མ་བདེ་བ་ཞེ་པོ་ཆགས་ཀྱི་ཡོད་རེད་གསུངས་སོང་། དོན་ཚན་17་དེ་དེ་100%་རེད་བསམ་གི། ད་ཁ་སང་ཁེ་ཉིན་ཀ་ད་དེ་ལོ་70་འཁོར་བའི་དུས་ཆེན་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། དུས་དྲན་དེ་སྲུང་བརྩི་བྱེད་དུས་ཡི་གེ་པོ་ཏ་ལ་འོག་ལ་ཡ་ད་ལྷ་ས་མི་མང་ཆེ་གི་དེར་དུས་འཁོར་ཐང་ཟེར་གི། ད་སྐྱབས་མགོན་རིན་པོ་ཆེ་གི་མ་ཕེབས་དུས་འཁོར་དབང་ཆེན་གནང་ཡག་གི་ཅིག་རྟེན་འབྲེལ་བསྒྲིགས་ནས། ད་དུས་འཁོར་ཐང་གི་མདུན་དེ་ཁོ་ཚོས་རྟེན་འབྲེལ་འདྲ་པོ་ཞིག་བྱས་སོང་། དེ་ལས་མི་ཁྱོན་ནས་མཐོང་ཡག་མི་འདུག་མི་མང་དཀྱུས་མ་ཁྱོན་ནས་མཐོང་ཡག་མི་འདུག་གཞུང་གི་ལས་བྱེད་ཁ་ཤས་ཤིག་འདུག་སློབ་གྲྭ་ཁ་ཤས་ཤིག་འདུག་དེ་མ་གཞི་ཅིག་གི་ག་རེ་ཟེར་དགོས་རེད། མི་མང་ཚང་མ་ལ་ཡ་དེ་འདྲས་ཅིག་རྟེན་འབྲེལ་བྱེད་ཡག་དེ་འདྲས་ཀྱི་བྱེད་མ་ཐུབ་ཡག་གི་གནས་སྟངས་འདི་གསལ་པོ་ག་རེ་སྟོན་གྱི་ཡོད་རེད་ལབ་ན། ཁོ་ཚོས་ད་ཆིངས་ཡིག་དོན་ཚན་17་འདི་སྒང་ལ་སྐད་ཆ་བཤད་མ་ཤེས་ཡག་གི་གནས་སྟངས་ཅིག་གསལ་པོ་ཞེ་དྲག་སྟོན་གྱི་ཡོད་རེད་བསམ་གྱི་འདུག་དེ་ནས་ད་དེའི་གོང་ལ་ཚེ་བརྟན་དབང་ཕྱུག་ལགས་ཀྱིས་རོབ་ཙམ་གསུངས་སོང་། ད་རྒྱབ་ཤ་དཀར་པོའི་དེབ་དེ་ཁ་སང་ཚེས་པ་21་ལ་བཏོན་སོང་བ་ལ། རྒྱ་ནག་གིས་ད་ཤིན་ཧྭ་གསར་འགྱུར་ནང་ཚེས་པ་21་ནང་བཏོན་སོང་། དེའི་ནང་ལོགས་ལ་ཡང་ད་ཅིག་བོད་ནང་ལོགས་ལ་ཡང་ཡར་རྒྱས་ཕྱིན་པའི་ཅིག་གི་ག་རེ་ཟེར་དགོས་རེད། གནས་ལུགས་མང་པོ་ཅིག་དྲངས་བཞག་ད་ཡར་རྒྱས་ཕྱིན་པ་རེད་པས་ཟེར་ལབ་པ་ཡིན་ན་མ་རེད་ཟེར་ས་ཡོད་མ་རེད། ཡར་རྒྱས་ཕྱིན་པ་དེ་ད་དེ་ག་རེ་ཟེར་དགོས་རེད། མིག་མཐོང་ལག་ཟིན་རེད། ད་ཡིན་ནའི་མིག་གིས་མ་མཐོང་ཡ་གནས་ཚུལ་མང་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ད་དེ་གོང་ལ་ད་ཚེ་བརྟན་དབང་ཕྱུག་ལགས་ཀྱིས་དེ་རོབ་གསུངས་སོང་། བོད་ནང་གི་མི་དེ་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཚེ་རིང་ཐུང་མང་བསྡད་མ་བསྡད་ཟེར་ཡ་ཅིག་ཡོད་མ་རེད་པས། Life expectancy ཟེར་ཡ་ཅིག་ཡོད་རེད་པ། དེ་བོད་ནང་ལོགས་ལ་ཡིན་ན་རེད། ད་ངས་བལྟས་པ་དེ་འདི་རེད། རྒྱ་ནག་གཞུང་གི་ངས་གྲངས་ཆ་ནས་བལྟས་པ་རེད། ད་རྒྱ་ནག་གཞུང་གི་སི་ཊེ་ཊི་སི་ཊིག་ནས་བོད་རང་སྐྱོང་ལྗོངས་ལ་ཡིན་ན་ལོ་69་དང་ཚེག་17་རེད་ཤག 69་དང་ཚེག་17། ད་འདི་རྒྱ་ནག་རྒྱལ་ཡོངས་ནང་ལོགས་ནས། རྒྱ་ནག་རྒྱལ་ཡོངས་ནང་ལོགས་ལ་75་རེད། དེ་མི་མང་པོ་བསྡད་དེ། རྒྱ་ནག་གི་ཞིང་བྲན་ཚང་མའི་ནང་ནས་ཆེས་སྐྱོ་ཤོས་དེ་ད་འདི་བོད་རང་སྐྱོང་ལྗོངས་དང་། བོད་རང་སྐྱོང་ལྗོངས་བྱས། ངས་བལྟས་པ་དེ་བོད་རང་སྐྱོང་ལྗོངས་རེད། ད་ག་ནང་བཞིན་སི་ཁྲོན་དང་དེ་ཚོ་གཅིག་གི་ཆེས་སྐྱོ་ཤོས་ཆགས་འདུག་ད་ག་ནང་བཞིན་གཅིག་གི་ག་རེ་ཟེར་དགོས་རེད། འཕྲོད་བསྟེན་ཐོག་ནས་བལྟས་པ་ཡིན་ནའི་རེད། ད་འཕྲོད་བསྟེན་ཐོག་ནས་བལྟས་པ་ཡིན་ནའི་བོད་རང་སྐྱོང་ལྗོངས་ལ་ཡ་སྨན་ཁང་གི་ཉལ་ཁྲི་ཟེར་གྱི་རེད་པ། སྨན་ཁང་གི་ཉལ་ཁྲི། མི་10000་ལ་ཡ་སྨན་ཁང་གི་ཉལ་ཁྲི་1.6་མ་གཞི་མི་འདུག་ག་ལ། བོད་རང་སྐྱོང་ལྗོངས་ལ་མི་མང་ཚང་མ་ལ་བགོ་བཤའ་བརྒྱབ་པ་ཡིན་ན། ད་རྒྱ་ནག་ནང་ལོགས་ལ་ཡ་རྒྱ་ནག་རྒྱལ་ཡོངས་ཀྱི་འདི་སྨན་ཁང་གི་ཉལ་ཁྲི་མི་10000་ལ་ཡ་སྨན་ཁང་གི་ཉལ་ཁྲི་25་ཡོད་རེད། ད་རྒྱ་ནག་ནང་ལོགས་ནས་སྐྱོ་ཤོས་ཆགས་བསྡད་ཀྱི་ཡོད་རེད། ད་བོད་རང་སྐྱོང་ལྗོངས་འདི། ད་ཡང་གཞན་པ་ཅིག་ག་རེ་རེད་ལབ་ཡིན་ན། ད་ཅིག་གི་ང་ཚོའི་མིའི་ཅིག་གི་ག་རེ་ཟེར་དགོས་རེད། བདེ་ཐང་གི་ལྟ་སྟངས་མང་པོ་ཐོག་ནས་བལྟས་པ་ཡིན་ན། ད་བོད་རང་སྐྱོང་ལྗོངས་སི་ཁྲོན་དང་ཡུན་ནན་དང་དེ་ཚོ་སྐྱོ་ཤོས་ཅིག་ཆགས་ཀྱི་ཡོད་རེད། དེ་ལས་ཡིན་ནའི་ཅིག་རང་བྱུང་གི་ཅིག་རྒྱ་ནག་ནས་ཕར་འཐེན་འགྲོ་ཡག་གི་རྒྱུ་ག་རེ་ཟེར་དགོས་རེད། ད་རང་བྱུང་གི་ཅིག་རྒྱུ་དངོས་རྒྱུ་དང་དེ་ཚོ་ཡིན་པ་ཡིན་ན། ཅིག་གི་དཔེར་ན་ཆ་བཞག་ན། ད་དེ་རིང་ཁ་སང་འཛམ་བུ་གླིང་ལ་ཡ་ཁ་སང་རང་འདི་དེ་ཨ་རི་གི་ཅིག་སྲིད་འཛིན་ཁ་སང་ཟེར་ནས་ད་ཉི་མ་ཁ་ཤས་སུ་གོང་ལ་རེད། བའི་ཌེན་གྱིས་ཡང་འདི་དེ་ག་རེ་ཟེར་དགོས་རེད། ད་གློག་གི་མོ་ཊ་དེ་སྐོར་ལ་བཀའ་མོལ་གནང་སོང་བ། ད་དེ་རིང་གི་འཛམ་གླིང་ནང་ལ་མི་ཚང་མ་གློག་གི་མོ་ཊའི་སྐོར་ལ་སྐད་ཆ་བཤད་ཡོང་འདུག་བ། གློག་གི་མོ་ཊའི་ནང་ལ་བཟོ་ཡ་འདི་ལག་ཆ་ཡོད་ན་མེད་ན་ལི་ཐི་ཡམ་རེད་བ། ད་ལི་ཐི་ཡམ་དེ་བོད་རང་སྐྱོང་ལྗོངས་དང་ད་ག་ནང་བཞིན་སི་ཁྲོན་དུ་བ་ནང་ལ་ཡ་ཆིང་ཧའེ་དང་དུ་བ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། ལི་ཐི་ཡམ་གྱི་ཅིག་ཁུངས་འདི་འཛམ་གླིང་ནང་ལོགས་ནས་ས་ཆ་ལ་བརྩིས་པ་ཡིན་ན། ཁུངས་མང་ཤོས་ཅིག་ལ་ཡ་བརྩི་ཡོང་གི་འདུག་བ། ད་དེ་འདྲས་ཡིན་དུས་ཡང་དེ་ཚོ་གཅིག་གིས་ང་ཚོ་ཁྱོན་ཡོངས་ཐོག་ནས་གཅིག་གིས་ག་རེ་ཟེར་དགོས་རེད། བསམ་བློ་བཏང་དགོས་ཡ་དེ་གཅིག་གིས་ང་ཚོ་ལ་ཡ་ཁེ་དང་གྱོང་གཅིག་ཡང་ཅིག་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི། ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་གོང་དུ་ཚེ་དབང་རིག་འཛིན་ལགས་ཀྱིས་ངོ་སྤྲོད་ཅིག་གནང་སོང་། དོན་ཚན་གསུམ་པ་ནང་ན་ད་མི་རིགས་རང་སྐྱོང་གི་ད་སྲིད་ཇུས་དེ་ལག་བསྟར་བྱ་དགོས་ཡ་གི་དེ་བཀོད་ཡོད་པ་དེ་གལ་ཆེན་པོ་ཆགས་ཡ་ད་གསུངས་སོང་ང་། ད་ལྟ་རྒྱ་ནག་གི་ནང་ན་ཅིག་ད་མི་རིགས་རང་སྐྱོང་ཟེར་ཡ་གི་ཅིག་སྒྲིག་གཞི་དེ་ཚོ་མེད་ཡ་གཏོང་དགོས་གི་རེད་ལབ་མཁན་དེ་འདྲ་ཡང་ཁ་ཤས་ཅིག་ཡོང་གི་ཡོད་ཙང་། ཡང་དེ་ཚོ་གི་དང་ཡང་ད་གི་དོན་ཚན་17་དང་འདི་གཉིས་ཀྱི་འགལ་ཟླ་འདི་གི་ཡང་ང་རང་ཚོ་ཕན་ཐོགས་ར་འགྲོ་ག་འདྲ་ཅིག་ཡོང་གི་ཡོད་ན། ཡང་དེའི་ནང་ནས་ཡང་ཅིག་ག་རེ་ག་རེ་ཅིག་མཚོན་ཐུབ་གི་ཡོད་ན། རེད། ད་དེའི་སྐོར་ལ་ཡང་ངས་བྱས་ན་ཨ་ལེ་དོན་དག་ཁ་ཤས་ཤིག་འདུག་བསམ་གྱི་འདུག་དང་པོ་དེ་ཨ་ལེ་ང་རང་ཚོ་ཕར་གཅིག་གི་ལོ་70འི་གོང་ལ་མར་ཕྱིན་བྱས་བསམ་བློ་བཏང་བ་ཡིན་ན། བོད་པ་ཚོས་ད་མ་གིར་ཡར་ཕེབས་མཁན་ཚོའི་ངོས་ནས་བྱས་པ་ཡིན་ན། གཅིག་གི་རང་སྐྱོང་བཙུགས་ཡ་ཟེར་འདི་བསམ་བློ་འདི་དང་ཅི་ཅི་ཡོད་མ་རེད། ཁོ་རང་ཚོ་པེ་ཅིན་རང་སྐྱོང་ཟེར་འདི་ཕལ་ཆེར་བསམ་བློ་ལ་འཁོར་གནང་མྱོང་ཡོད་ཀྱི་མ་རེད་རྒྱ་ནག་ལ། ད་འདི་བོད་པ་ཚོས་ཕར་བཞག་ཕ་གིར་ཡ་རྒྱ་མིའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་ཅིག་རང་སྐྱོང་ཟེར་དུས་དངོས་གནས་དེའི་སྐབས་དེ་བྱེད་ཡག་དེ་རྫུན་མ་ཡིན་པ་དང་དེ་འདྲས་གསལ་པོ་ཞེ་པོ་ཅིག་ཆགས་ཡོད་མ་རེད། དེ་དམིགས་བསལ་དཔེར་ན་ཆ་བཞག་པ་ཡིན་ན་གྲོས་མཐུན་དོན་ཚན་17་ནང་ལོགས་ལ་ཡ་ད་རྒྱ་མིའི་ཁུངས་བྱས་བྱས་ཕ་གིར་ཡ་དངོས་གནས་རྒྱ་མིའི་འཐུས་མི་དེ་མ་རེད། དེ་ལས་སྐད་སྒྱུར་དང་ད་སློབ་སྟོན་པ་དང་འདི་བྱས་བྱས་ཞུ་མཁན་ནི་གལ་ཆེ་ཤོས་ཅིག་འབའ་པ་ཕུན་ཚོགས་དབང་རྒྱལ་ལགས་དང་ཨ་ནི་ཕུན་ཚོགས་བཀྲ་ཤིས་ལགས་ཟེར་མཁན། བྷིན་ཌ་ལ་བྷིན་ཌ་ལ་ཟེར། ད་ངས་ཁོ་གཉིས་ཆ་ལོ་ཞལ་ཡག་པོ་ཚོར་གི་ཡོད། ད་སྔས་མ་ཁོ་རང་ཚོ་བཞུགས་པའི་སྐབས་དེ་དེ་ཚོའི་སྐོར་བཀའ་མོལ་ཞེ་དྲག་བྱུང་མྱོང་། ད་ཁོ་རང་ཚོའི་བསམ་བློ་ལ་ཡིད་ཆེས་ཞེ་པོ་ཅིག་གཏོང་ཨ། དེ་གཞུང་གིས་ཡིན་ན་ཨ་ནི་རང་སྐྱོང་གི་ཐོབ་ཐང་སྤྲད་ཀྱི་ཟེར་དུས་དངོས་གནས་རང་སྐྱོང་སྤྲད་ཀྱི་རེད་བསམ་བྱས། ད་ཁོ་རང་ཚོས་ག་ཚོད་རེད། ཕྱོགས་གཅིག་ནས་ད་འཁྲུལ་བའི་བཟོ་འདྲ་བྱས་བྱས་ཅིག་དམར་ཤོག་དང་དེ་ཚོ་ཡག་པོ་རེད་བསམ་གྱི་ཡོད་རེད། ཡིན་ནའི་ལས་ཁོ་ཚོའི་བཟོ་འདྲ་སྐབས་དེ་ཡིན་ནའི་བོད་པའི་ཨ་ནི་རྒྱ་མི་མཉམ་དུ་ལས་ཀ་བྱེད་མཁན་དེ་ཚོ་ཡིན་ནའི་བོད་པའི་ཞེན་ཞེ་དྲག་ཡོད་རེད། ཡོད་པ་མ་ཟད་ཡིན་ན་དེ་ཚོ་དངོས་གནས་རང་སྐྱོང་ཡོང་གི་རེད་བསམ་གྱི་འདུག་ཨ། ད་རྗེས་ལ་ཡ་ད་ང་ཚོ་ཚང་མ་ལོག་ད་དེ་བཤད་མི་དགོས་རེད། ད་རང་སྐྱོང་ཟེར་དེ་བོད་རྒྱ་ནག་ནང་ལོགས་ལ་ད་རྦད་དེ་ག་ཚོད་རེད། ཅིག་མིང་ཙམ་མ་གཏོགས་དངོས་གནས་ག་གེ་ཡོད་མ་རེད། ཕལ་ཆེར་རྒྱ་ནག་གི་ཞིང་ཆེན་གཅིག་ལས་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡོད་པའི་རང་སྐྱོང་ཟེར་མཁན་དེ་ཚོའི་ཡིན་ཟེར་སང་རང་སྐྱོང་ལྗོངས་ཡིན་ཟེར་དེ་ཚོ་ཡིན་ན་དབང་ཆ་དེ་ཚོ་ཆུང་ཡོད་རེད། ད་དེ་ཚོ་བཤད་མི་དགོས་བྱས། ད་དེ་ནས་ཡིན་ན་ད་དེ་རིང་ཁ་སང་འདི་ཁྱེད་རང་གསུངས་ནང་བཞིན་བྱས་ད་འདི་མིང་དེ་ཡོད་པ་དེ་གང་ལྟར་རྒྱ་མི་ད་ལྟའི་རྒྱ་ནག་གཞུང་གིས་ད་ཅིག་ཁོའི་སྤྱི་ཚོགས་འགྲོ་སྟངས་དང་ཁོ་རང་ཚོ་ད་ཚང་མ་ལོ་རྒྱ་མིའི་བཟོ་འདྲ་བཟོས་ཅིག་བྱེད་དགོས་བསམ་པའི་ཁོ་རང་ཚོའི་འདོད་བློ་འབྱོར་བ། ད་མིང་དེ་གཅིག་པོ་བཞག་ནའི་ལས་ད་དེ་འགྲིག་གི་ཡོད་མ་རེད། གང་ལྟར་དཀའ་ངལ་ཆེན་པོ་ཞིག་འཕྲད་དེ་སོང་པ། ཨ་ནི་འདས་པའི་ལོ་ཁ་ཤས་ཤིག་ནང་ལོགས་ལ་ཡ་ད་རྒྱ་ནག་གི་ག་ཚོད་རེད། ཞིབ་འཇུག་པ་མ་རུང་གཙོ་བྱས་བྱས་ཡིན་ན། ད་དེ་ཚོ་གང་ག་ལོག་དེ་རིང་ཁ་སང་ཡིན་ན་མི་རིགས་ཀྱི་འཐེན་འཁྱེར་ཡོང་ཡག་གི་ཡིན་ན་ཨ་ནི་ག་ཚོད་རེད། རྒྱུ་རྐྱེན་གཙོ་བོ་དེ་རེད་ཤག་བྱས་ཙང་འདི་སོང་ཙང་ཅིག་རང་སྐྱོང་གི་འདི་ལམ་ལུགས་འབྱོར་བ་འདི་ཚོ་ཡིན་ན་ཨ་ནི་མེད་པ་བཟོ་གི་རེད་ཅེས་བྱས། ད་ག་ད་རྒྱ་ནག་ནང་ལོགས་ལ་ཡ་དེ་མོས་མཐུན་བྱེད་མཁན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་རེད། རྒྱ་མི་ནང་ལོགས་ལ་ཡ་ཕལ་ཆེར་ངས་བྱས་ན་རྒྱ་ནག་གི་དཔོན་པོ་དེ་ཚོའི་མང་ཆེ་ཅིག་ཡིན་ན། འདི་ལ་ཡ་མོས་མཐུན་ཡོད་རེད། དེ་ཚོ་ད་རང་སྐྱོང་ཟེར་དེ་དགོས་ཡ་མི་འདུག་དེ་ག་དེ་ཅིག་མེད་པ་བཟོས་ན་འགྲིག་པ་བསམ་མཁན་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ད་ལྟ་བར་དུ་གནས་ཐུབ་མ་ཟད་ཡིན་ན་ཉེ་དུས་ཡིན་ན་ཞི་ཅིན་ཕིང་གིས་མུ་མཐུད་བྱས་ཡིན་ན་རང་སྐྱོང་གི་ཨ་ནི་ལམ་ལུགས་དེ་ཡིན་ན་འགྲིག་བསྡད་ཡོད་རེད་ཅིག་བཤད་འདུག་ཨ། དེ་ཚོ་བཤད་ཡག་དེ་ཡིན་ན་གཅིག་ཡིན་ན་ད་ད་ལྟ་གཅིག་གི་གྲོས་མཐུན་དོན་ཚན་17་ང་རང་ཚོ་བོད་པའི་ངོས་ནས་བྱས་ན་རྟག་པར་གཅིག་གི་ད་ག་འདྲ་སྐྱོན་བརྗོད་བྱེད་ཡག་དང་མ་དགའ་བྱེད་ཡག་དང་ངོ་རྒོལ་བྱེད་ཡག་དང་རྩིས་མེད་བཏང་ཡག་ཅིག་རེད། དེ་རེད། ཡིན་ནའི་དེའི་སྐབས་དེ་ཡིག་ཆ་དེ་ཚོ་ཡོད་པའི་རྐྱེན་གྱིས། ད་གྲོས་མཐུན་དོན་ཚན་17་གཅིག་པོ་མ་རེད། དེ་སྐབས་དེ་ཡིན་ན་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་རྩ་འཛིན་ཟེར་མཁན་ཞིག་བཏོན་ཡོད་རེད། དེའི་ནང་ལོགས་ལ་རང་སྐྱོང་གི་ཐོབ་ཐང་གི་སྐོར་ལ་ཡང་ཞེ་དྲག་བྲིས་ཡོད་རེད། ཡིག་ཆ་དེ་ཚོ་ཡོད་པ་ཙམ་ཁོ་རང་གིས་དེ་རིང་ཁ་སང་ཡིན་ན་ཧོབ་ཏེ་ཁ་ལ་ཡང་ཁོ་ཚོས་མེད་པ་བཟོ་ཡ་དེ་ཏོག་ཙམ་ལས་སླ་པོ་ཁོ་ཚོ་སྟབས་བདེ་པོ་འབྱུང་གི་མི་འདུག་ཨ། དེ་འདྲ་སོང་ཙང་ཡིག་ཆ་དེ་ཚོའི་ཁོའི་ནུས་པར་ཅིག་ངས་བྱས་ན་ག་ཚོད་རེད། ང་རང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་དགེ་ལྡན་གྱི་ནུས་པ་དེ་ངས་བྱས་ན་ཨོ་བསྡད་ཡོད་བསམ་འདུག་ངས་ད་གིན་ཞུས་པ་ནང་བཞིན་དངོས་གནས་དོན་དངོས་ཐོག་ལ་ཡ་རང་སྐྱོང་ཐོབ་ཐང་ཡོད་མ་རེད་ལས། ཡིན་ནའི་རང་སྐྱོང་ཐོབ་ཐང་ཡོད། ཅིག་གི་རིག་གཞུང་ལ་ཡ་སྲུང་སྐྱོབ་བྱེད་ཡག་གི་ཨ་ནི་མི་རིགས་སོ་སོར་ཐོབ་ཐང་ཡོད་མ་ཟད་ཡིན་ན་རྒྱ་ནག་དབུས་གཞུང་གིས་འདི་ལ་ཡ་ཡིན་ན་རོགས་རམ་བྱེད་དགོས་ས་དེ་ཚོ་ཡི་གེ་ཐོག་ལ་འཁོད་པ་ཙམ་ཁོ་ར་ནས་ཨ་ནི་ཁོའི་ག་ཚོད་རེད། ཅིག་ཁོའི་ནུས་པ་དེ་ངེས་ཅན་ཅིག་ཡོད་བསམ་འདུག་འདི་ག་འདི་ངས་ཅིག་དྲན་ཡག་ལ་ཡ། 1980་གྲངས་དང་ད་ང་དེ་དུས་པ་པེ་ཅིང་དང་བསྡད་ཡོད་རེད། དེ་དུས་ཡིན་ན་ཕར་པེ་ཅིང་ལ་ཡོད་པའི་ཨ་ནི་ཅིག་གིས་ད་དངོས་གནས་བོད་པའི་ཁེ་ཕན་ཏོག་ཙམ་ཡར་རྒྱས་བཏང་ཡག་ལ་ཡ་འབད་བརྩོན་གནང་མཁན་ད་འབའ་ཕུན་ཚོགས་དབང་རྒྱལ་ལགས་དང་ཁོང་རྣམ་ཚོས་མང་པོ་ཅིག་གིས་དེ་དུས་དེ་ཐབས་ཤེས་ཞེ་དྲག་གནང་སོང་། ག་རེ་ཅིག་ག་རེ་གནང་པ་ཟེར་ན། ད་གྲོས་མཐུན་དོན་ཚན་17་དེ་ཡ་ཅིག་བསྐྱར་གསོ་རེ་བྱས་བྱས་དེའི་ནང་ལ་ཡོད་པའི་ཐོབ་ཐང་དེ་ག་ཨ་ནི་ག་འདྲས་བྱས་བྱས་པཎ་ཆེན་རིན་པོ་ཆེ་དང་ང་ཕོད་ཁོང་རྣམ་ཚང་མ་ལོག་གིས་དེ་མ་ཡིན་པའི་མི་མང་པོ་ཡོད་རེད། འདི་ཡིན་ན་ག་འདྲས་ག་ཚོད་རྒྱ་ནག་གི་གཞུང་གི་ཅིག་ཆབ་སྲིད་འགྲོ་སྟངས་ཅིག་ལ་ཡ་ཁོ་ཚོས་གསར་པ་ཞིག་བྱེད་དགོས་ཡོད་ཟེར་ན་ཏོག་ཙམ་ཅིག་ག་དུས་ནས་བྱེད་ཁག་པོ་རེད། ད་ཡིན་ནའི་ག་དུས་ཡིན་ནའི་མར་རྒྱབ་བཤིག་སློག་བྱས་སྔ་མོ་མའོ་ཙེ་ཏུང་གིས་ལབ་བཞག་སྔ་མོ་ཡིན་ན་གུང་ཁྲན་ཏང་གིས་གཏན་འབེབས་བྱས་པ་ཟེར་ཅིག་སྲིད་ཇུས་ཅིག་འཁྱེར་བྱས་ཡིན་ན་དེའི་རྗེས་ལ་ཡ་ད་ག་ཚོད་རེད། ཅིག་གཡོན་ཕྱོགས་ཀྱི་ནོར་འཁྲུལ་ཤོར་བ་རེད་མི་ཤེས། དངོས་གནས་ཅན་དང་པོ་དེ་འགྲིག་ཡོད་ཟེར་དེ་འདི་འདྲས་ཅིག་སྒང་ལ་ཡ། འགོ་བཙུགས་བྱས་ཡིན་ན་ལས་ཀ་བྱས་ཏོག་ཙམ་ལས་སླ་ཡོད་རེད། འདི་སོང་ཙང་ད་འབད་བརྩོན་ཞེ་དྲག་གནང་བ་རེད། ད་ད་ལྟ་བར་དུ་གའི་འབྲས་བུ་ད་གཞུག་གུ་ད་འབྲས་བུ་གའི་ཐོན་ཡོད་མ་རེད། ལས་ཡིན་ན་ལས་འདི་འདྲས་སོང་ཙང་ངས་བྱས་ན་འདིའི་ཡིག་ཆའི་རིན་ཐང་དེ་ངས་ད་གིན་ཞུས་ཚར་ལ། ངས་བྱས་ན་དེ་དཔེ་ཆ་ཚང་དེ་རྫོགས་ཡོད་མ་རེད་བསམ་འདུག་ཁོས། རེད། ལགས་སོ། ད་ནི་ད་བསོད་རྡོར་ལགས་དབང་ཕྱུག་ལགས་ཀྱིས་ཅིག་གསུངས་སོང་། ད་གི་དེ་ཡིག་ཆ་དེ་གི་རིན་ཐང་གི་སྐོར་ནས། ད་བསོད་རྡོར་ལགས་ཀྱིས་རྒྱ་ནག་གི་ཡིག་ཚགས་མང་པོ་ལ་ཞིབ་འཇུག་བྱས་ཡོད་ཙང་། ད་དཔེར་ན་ཅིག་པཎ་ཆེན་རིན་པོ་ཆེ་དང་ད་ང་ཕོད་ལ་སོགས་པ་གི་ད་བོད་ཀྱི་འགོ་ཁྲིད་དེ་ཚོ་གི་ཅིག་དོན་ཚན་17་གི་ཡིག་ཆ་འདི་གཞིར་བཞག་ནས་ཡང་ཅིག་བོད་ཀྱི་ཐོབ་ཐང་ཅིག་ག་འདྲ་ཅིག་རྩོད་ལེན་བྱས་ཡོད་པ་དང་། ཡང་དེ་གི་ནང་ནས་ང་རང་ཚོས་ཅིག་བསླབ་བྱ་འདྲ་བོ་ཉམས་མྱོང་འདྲ་བོ་ག་རེ་ལེན་ཡ་ཞིག་འདུག་ལགས། ད་ཨ་ལས་གོང་གི་ཚེ་བརྟན་དབང་ཕྱུག་ལགས་ཀྱི་བཀའ་མོལ་གྱི་རྗེས་དེ་ནས་མར་ཏོག་ཙམ་ཅིག་ཐོས་པ་ཡིན་ན། ཨ་ནི་འདིའི་ཆིངས་ཡིག་དོན་ཚན་17་དེ་བཞག་པའི་སྐབས་ལ། དང་པོ་ཨ་ལས་ཅིག་རྒྱ་ནག་ནས་ད་བོད་བཅིངས་འགྲོལ་གཏོང་གི་ཡིན་ཟེར་གྱི་སྐད་ཆ་ཅིག་རླུང་འཕྲིན་ནང་ནས་བྱུང་བའི་སྐབས་ལ། སྐབས་དེ་བོད་གཞུང་ད་ཕྱི་སྲིད་ལས་ཁུངས་ཀྱི་མིང་ཐོག་ནས་ཨ་ནི་མའོ་ཙེ་ཏུང་ལ་ཡི་གེ་བཏང་ནས། ཨ་ནི་ཅིག་ད་ད་ལྟ་ག་རེ་ཟེར། རྒྱ་ནག་གི་གུང་ཁྲན་དང་རྒྱ་ནག་གི་དེ་བྱས་པའི་སྒང་རེད། ཨ་ནི་རྒྱ་ནག་དེ་ག་སོགས་ནང་འཁྲུག་མཚམས་བཞག་ཚར་བའི་རྗེས་ལ། ཨ་ནི་ཅིག་བོད་ཀྱི་ད་རྒྱ་ནག་གི་རྒྱ་སྡེའི་འོག་ལ་ཡོད་པའི་ས་ཆ་དེ་གའི་ཚུར་ལོག་རོགས་བྱེད། དེ་འདྲ་བྱས་བྱས་སྐབས་དེ་དུས་ནས་ཨ་ནི་ཅིག་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་དེ་ཕུད་པའི་ ཨ་ནི་གཅིག་བོད་མདོ་སྟོད་སྨད་ཁུལ་གྱི་ད་གཅིག་རྒྱ་སྡེའི་འོག་ལ་བསྡད་པ་དེ་ག་ཚུར་སྐབས་དེ་དུས་ནས་ཚུར་བླང་ཡག་ཅིག་གི་རེ་བ་དང་འཆར་གཞི་ཅིག་བྱས་ཡོད་རེད་ལོ་རྒྱུས་ཐོག་ལ། ལྷག་པར་དུ་ང་ཕོད་ངག་དབང་འཇིགས་མེད་ཁོང་རྣམ་པ་པེ་ཅིང་ལ་ད་གྲོས་མཐུན་དོན་ཚན་17་དེ་བཞག་པའི་སྐབས་ལ་ཨ་ནི་ང་ཕོད་ངག་དབང་འཇིགས་མེད་ལགས་ཀྱིས་ད་ཨ་འདྲའི་གཏམ་བཤད་དེ་ཚོའི་ནང་ལས་ཨ་ནི་ཅིག་བོད་ཆོལ་ཁ་གསུམ་དེ་ཅིག་བོད་ད་དེ་དུས་ཆོལ་ཁ་གསུམ་ཟེར་ཆོལ་ཁ་ཟེར་དེ་བེད་སྤྱོད་བཏང་ཡོད་ན་མེད་ན་ད་བོད་རིགས་ཡོངས་རྫོགས་ཟེར་དེ་ཨ་ནི་ཅིག་འཛིན་སྐྱོང་སྤྱིའི་འོག་ལ་སྐད་ཆ་བཤད་ཡོད་རེད། སྐབས་དེ་དུས་ཨ་ནི་ཀྲོའུ་ཨེན་ལའེ་གིས་ཨ་ནི་བོད་རིགས་ཀྱི་ས་ཁུལ་གཞན་དག་དེ་ཚོ་ཨ་ནི་བཅིངས་འགྲོལ་སྔོན་ལ་ཐོབ་ཡོད་དུས་ཙམ་པ་ཨ་ནི་ད་ལྟའི་ད་བོད་གཞུང་བོད་འདི་ཨ་ནི་རྗེས་ལུས་དང་འདི་ཡི་རེད། མ་འོངས་པ་ཨ་ནི་ད་ལྟའི་བོད་འདི་ད་བོད་ད་ལྟ་བཅིངས་འགྲོལ་བཏང་ཡག་གི་ད་སྐད་ཆ་བྱེད་བཞིན་པ་འདི་ཨ་ནི་ཅིག་ཡར་རྒྱས་ཕྱིན་ཨ་བོད་རིགས་གཞན་དག་གི་མོས་མཐུན་བྱུང་བ་ཡིན་ན་ཨ་ནི་ང་ཚོ་འགྲིག་གི་རེད་བསམ་འདྲ་བྱུང་བསྡད་པ་རེད། ད་ཨ་འདི་རྒྱ་ནག་གཞུང་གིས་གོ་ཐོས་ཡོད་ན་ཨ་འདྲའི་ཆིངས་ཡིག་དོན་ཚན་17་དེ་ཁྲིམས་མཐུན་ཡིན་པ་འདིའི་ནང་ནས་ད་ཅིག་མཐའ་མ་མཐའ་མ་དེ་ག་རེ་ཟེར་ན་ཨ་ནི་བོད་གཞུང་དང་རྒྱལ་བ་རིན་པོ་ཆེ་གིས་མོས་མཐུན་བྱས་པའི་ཏར་འཕྲིན་ཅིག་སྤྱི་ཟླ་10་པའི་ནང་བཏང་པ་ཅིག་ད་དེ་ཞེ་པོ་ཅིག་ག་རེ་ཟེར་ན་གྲོས་མཐུན་དོན་ཚན་17་དེ་ད་ཁྲིམས་མཐུན་ཡིན་པའི་ད་གི་ནང་ནས་གལ་ཆེན་པོ་ཅིག་བརྩི་དགོས་པ་རེད། ཡིན་པ་ཡིན་ནའི་དངོས་གནས་བྱས་ལྔ་པའི་23་ལ་བཞག་པའི་རྗེས་ལ་ཨ་ནི་སྤྱི་ཟླ་10་པའི་24་བར་དུ་ད་བོད་གཞུང་ནས་མོས་མཐུན་ཡོད་པའི་ཏར་འཕྲིན་མ་བཏང་ཡ་དེ་ག་རེ་ཟེར་ན། རྒྱ་ནག་གཞུང་གིས་ཨ་ད་འདི་ཏར་འཕྲིན་འདི་དོན་ཚན་17་ལ་ཨ་ནི་མོས་མཐུན་བྱས་པ་རེད། ད་འདི་འདུག་ཆེ་ལོང་ཐོག་ནས་བཤད་བཤད་ཀྱི་འདུག་དངོས་གནས་བྱས་ན་རིམ་པས་ཀྱང་ང་ཚོས་འདི་མར་ཉམས་ཞིབ་ཅིག་བྱས་ཡོང་དུས་ཙམ་པ་ཨ་ནི་ང་ཕོད་དང་ཨ་ནི་ཀྲང་ཅིན་ཝུའུ་ཁོང་ཚོ་ག་རེ་ཨ་ལས་དང་པོ་ད་ལྷ་སར་འབྱོར་ནས་ཨ་ནི་ཅིག་བོད་ཀྱི་ཚོགས་འདུ་རྒྱས་འཛོམས་ཐོག་ལ་ཉི་མ་གསུམ་ཙམ་ཚོགས་འདུ་ཚོགས་རྗེས་ཨ་ནི་དོན་ཚན་17་ཟེར་དེ་ཚོགས་ཡག་གི་བརྒྱུད་རིམ་དེ་ག་ཚང་མ་དེ་བྱས། ལྷག་པར་དུ་གཞུག་གུ་ད་གྲོས་མཐུན་དོན་ཚན་17་ནང་ནས་བོད་ལ་དམག་སྲིད་ཨུ་ཡོན་ལྷན་ཁང་བཙུགས་ཡག་འདིའི་སྐོར་ལ་འདི་དང་འདི་འདྲ་བྱས་ནས་ཨ་ནི་ཅིག་བོད་ལ་དམག་མི་བཏང་ཕྱོགས་སྐོར་གྱི་འདི་འདྲ་མང་པོ་ཅིག་བོད་གཞུང་ནས་ཨ་ནི་ཀྲང་ཅིན་ཝུའུ་ལ་སྐད་ཆ་དྲིས། ཀྲང་ཅིན་ཝུའུ་ནས་ལན་མ་བརྒྱབ་པ་དང་ཨ་ནི་མཐའ་མ་མཐའ་མ་དེ་ད་གང་ལྟར་ཡང་ཨ་ནི་བོད་གཞུང་གིས་ད་དོན་ཚན་གསུམ་ཅིག་ཀྲང་ཅིན་ཝུའུ་ལ་སྐད་ཆ་དྲིས་ནས་ད་དེ་ཚོའི་ནང་ལ་ག་རེ་ཡོད་རེད་ཟེར་ན་བོད་ནང་དམག་མི་ག་ཚད་ད་བཅིངས་འགྲོལ་དམག་ག་ཚད་བཞག་ཡག་ཨ་ནི་གཅིག་བོད་ལྗོངས་བོད་ཡོངས་རྫོགས་ཀྱི་ས་ཁུལ་དེ་གཅིག་ལ་བསྡུ་ཡག་འོ་འདི་འདྲ་གི་དོན་ཚན་འདི་འདྲ་འདི་བྱས་ནས་མཐའ་མ་ད་ཀྲང་ཅིན་ཝུའུ་གིས་ཨ་ནི་ཡིག་ཐོག་སྒང་ནས་ལན་བརྒྱབ་པ་རེད། ལན་འདི་འདྲ་ཅིག་བརྒྱབ་པའི་རྗེས་ལ་ད་བོད་གཞུང་ནས་ག་རེ་མོས་མཐུན་གྱི་ཏར་འཕྲིན་དེ་བཏང་བ་རེད། བྱས་ཙང་ཀ་དེ་ཚོའི་ཐོག་ནས་ཡ་ཅིག་ད་འདས་པའི་དེ་བྱས་པ་ཡིན་ན་དངོས་གནས་བྱས་ན་དེ་ཚོ་ངོས་ལེན་དང་ཁས་ལེན་བྱས་པ་དེ་ཚོ་བྱེད་དུས་ཙམ་པ་ཨ་ནི་སྐབས་དེ་དུས་ཀྱི་བོད་ད་ལྟའི་ཆ་ག་སོགས་རེད། ཆིངས་ཡིག་སྐབས་དུ་བཞག་པའི་བོད་དེ་མ་ཚད་པའི་བོད་ས་ཡོངས་རྫོགས་གཅིག་ཏུ་བསྡུ་ཡག་དེ་ཚོ་སྐབས་དེ་དུས་ཀྱི་དེ་ཡོད་དུས་ཙམ་པ་ད་ད་ལྟ་ང་རང་ཚོས་དེང་གི་གོང་དུ་གསུངས་པ་ནང་བཞིན་ཨ་ནི་ད་རྒྱ་ནག་གཞུང་ལ་ད་རྩོད་བཞིན་པའི་ད་ཅིག་བོད་རིགས་ཡོངས་རྫོགས་གཅིག་ཏུ་སྒྲིལ་བའི་ས་དེ་སྐབས་དེ་དུས་ནས་ཨ་ནི་སྐད་ཆ་ཡོད་པ་ད། ད་ཚོ་དངོས་གནས་གོང་གི་ཡིག་ཆ་དེ་ཚོའི་སྒང་ཡང་ཕྱིར་ལོག་རྒྱབ་བྱས་ཅིག་འགྲོ་བ་ཡིན་ན་ཁོ་གཞི་བཞག་ས་ཡོད་པ་ཅིག་རེད་བསམ་གྱི་འདུག་ལགས་སོ། ད་ཚེ་དབང་རིག་འཛིན་ལགས་ད་གོང་དུ་བསོད་རྡོར་ལགས་ཀྱིས་ངོ་སྤྲོད་གནང་དུས་ཅིག་ག་རེ་ཅིག་ད་བོད་ཡོངས་རྫོགས་འཛིན་སྐྱོང་གཅིག་གི་འོག་ཏུ་གནས་དགོས་ཡ་དེ་འདྲ་གི་ནི་འགྲེལ་བཤད་བརྒྱབ་ཡོང་ནི་དེ་ང་རང་ཚོའི་དབུ་མའི་ལམ་འགྲེལ་བཤད་རྒྱག་དུས་ཡང་ཅིག་དེ་ད་དེ་འདྲ་ཅིག་ཕྱོགས་མཚུངས་མང་པོ་ཅིག་ཡོང་གི་འདུག་ད་དབུ་མའི་ལམ་དང་འདི་གཉིས་ཀྱི་བར་གྱི་ཅིག་འབྲེལ་བ་ཅིག་དང་ཡང་མི་ཁ་ཤས་ཅིག་གིས་ད་དོན་ཚན་17་གྱི་ནང་ན་གཙོ་བོ་དེ་ཅིག་བོད་ལ་རང་བཙན་ཡིན་པ་དེ་སྒྲུབ་བྱེད་གསལ་བོ་ཅིག་ཡོད་རེད་ཟེར་ནས་ལབ་མཁན་དེ་འདྲ་ར་ཅིག་འདུག་ད་ཚེ་དབང་རིག་འཛིན་ལགས་ཀྱིས་འདི་གི་སྐོར་ནས་ཡང་ཅིག་རིན་ཐང་འདྲ་བོ་ག་འདྲ་ཞིག་མཐོང་གི་ཡོད་ན། ད་སྤྱིར་བཏང་འདི་དེ་ཆིངས་ཡིག་དོན་ཚན་17་དེ་བོད་ཀྱི་རང་བཙན་ཡིན་པའི་སྒྲུབ་བྱེད་རེད་ཟེར་ཡ་དེ་ཅིག་གི་བསམ་བློ་བཏང་བ་ཡིན་ན་ཅིག་གི་ག་རེ་ཟེར་དགོས་རེད། རྒྱུ་མཚན་ཁུངས་དང་ལུང་ཡོད་པའི་སྐད་ཆ་ཞིག་རེད་བསམ་གི། དཔེར་ན་ཆ་བཞག་པ་ཡིན་ན་གལ་སྲིད་བོད་འདི་རྒྱ་མིའི་མངའ་འོག་ལ་ཡ་བརྒྱ་ཆ་གཅིག་གི་བརྒྱ་ཆ་100་འདྲ་པོ་ཅིག་ཡོད་པ་ཡིན་ན། ཆིངས་ཡིག་དེ་ག་རེ་ཟེར་དགོས་རེད། དེ་འདྲའི་བཞག་དགོས་ཡག་གི་གནས་ལུགས་སྐོར་ཆགས་ཀྱི་ཡོད་མ་རེད་པ་ལ། དེ་ག་རེ་ཟེར་དགོས་རེད། རྒྱ་ནག་གི་འོག་ལ་ཡོད་པའི་གྲངས་ཉུང་མི་རིགས་ད་ག་རེ་ཟེར་དགོས་རེད། དེ་ཁོ་ཚོ་རྒྱ་ནག་གི་གྲངས་ཉུང་མི་རིགས་ཟེར་ཡ་དེ་གི་ཚིག་དེ་གཅིག་གི་དེ་འདྲའི་བསྡད་སའི་ས་ཆ་མང་པོ་ལ་ཡ་དེ་འདྲའི་ཆིངས་ཡིག་དེ་འདྲའི་བཞག་པ་དེ་འདྲའི་བྱུང་ཡོད་མ་རེད། ཨ་ནི་བོད་ལ་ཡ་དམིགས་བསལ་གྱི་དེ་འདྲའི་ཆིངས་ཡིག་བཞག་དགོས་ཡ་དེ་གི་གཅིག་གི་ག་རེ་ཟེར་དགོས་རེད། བོད་དེ་རྒྱ་མིའི་གཅིག་གི་མངའ་འོག་ལ་མེད་པ་གསལ་པོ་ཞེ་པོ་ཅིག་ད་ག་རང་གིས་སྟོན་པ་ཡིན་པ་འདི་ད་གཅིག་གི་ག་རེ་ཟེར་དགོས་རེད། ཆབ་སྲིད་ཀྱི་མཁས་པ་དེ་འདྲ་རྩོམ་དེ་འདྲ་ངས་ཁ་ཤས་བལྟས་པ་ཡིན། དེ་ཚོའི་ནང་ལ་ད་ག་གསུང་གི་འདུག་ད་ཡིན་ནའི་ད་དེ་ཚོ་གཅིག་ག་རེ་ཟེར་དགོས་རེད། འདས་ཚར་བའི་ལོ་རྒྱུས་ཡིན་དུས་ད་གཅིག་གི་འབྱུང་འགྱུར་ང་ཚོའི་གཅིག་གི་ག་རེ་ཟེར་དགོས་རེད། ད་གཅིག་གི་བོད་མི་རིགས་ཀྱི་ག་རེ་ཟེར་དགོས་རེད། བདེ་སྡུག་དེ་དེའི་ཐོག་ལ་རྩོད་ཡ་དེ་ང་ཚོས་བསམ་བློ་བཏང་དགོས་ཡོད་དུས་ད་ད་ལྟའི་ཆ་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ཡ་ རྒྱ་ནག་ལ་ཡ་ཕུལ་བའི་རང་སྲིད་རང་སྐྱོང་གི་བསམ་འཆར་དེ་དེའི་ནང་ལོགས་ལ་ཡ་འཁོད་པ་ནང་བཞིན་ད་ཅིག་གི་མི་རིགས་ས་གནས་རང་སྐྱོང་ཅིག་གི་བོད་པའི་མི་རིགས་ཡོད་པའི་ས་ཆ་ཚང་མ་ལ་ཡ་ཅིག་གི་རང་སྐྱོང་ཡག་པོ་ཅིག་ཡོང་བ་དང་ད་དེ་ཆིངས་ཡིག་དོན་ཚན་17གྱི་དོན་ཚན་གསུམ་པ་དེ་ཆགས་ཀྱི་ཡོད་རེད། དེ་ནས་དོན་ཚན་ད་ཅིག་ག་རེ་ཟེར་དགོས་རེད། དེའི་ནང་ལ་ཡང་དོན་ཚན་ཁ་ཤས་ཅིག་གི་ནང་ལོགས་ལ་ཡ་བོད་ཀྱི་ཨ་ནི་ཆོས་དང་ད་ག་ནང་བཞིན་ཅིག་གི་རིག་གཞུང་དང་དེ་འདྲས་ལ་ཡ་རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་གིས་ཨ་ནི་གོང་འཕེལ་བཏང་ཡ་དང་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་ཡ་དེ་དེ་ཚོ་ཡང་ཅིག་གི་ང་ཚོའི་ཐོག་ནས་ཅིག་གི་ག་རེ་ཟེར་དགོས་རེད། མ་འོངས་པ་ལ་ཡ་ང་ཚོས་དེ་ཚོ་ད་ཚེ་བརྟན་དབང་ཕྱུག་ལགས་ཀྱིས་གསུངས་སོང་། དེ་ཚོ་ཡ་ཅིག་གི་ལུང་འདྲ་པོ་ཅིག་དྲངས་ནས་ཅིག་གི་ཤུགས་རྒྱག་ཡ་འདྲ་པོ་ཅིག་ཏན་ཏན་ངེས་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ང་རང་ཚོ་ད་མུ་མཐུད་དུ་བགྲོ་གླེང་བྱེད་ཡ་ལ་ད་ཚེ་བརྟན་དབང་ཕྱུག་ལགས། ད་ད་ལྟ་ཅིག་རྒྱ་ནག་གཞུང་གི་ངོས་ནས་གྲོས་མཐུན་དོན་ཚན་17འདི་ཅིག་ད་ཤུགས་ཆེན་པོ་བྱ་བཞིན་པའི་སྐབས་འདི་ལ་ང་རང་ཚོ་བོད་པ་ཚོའི་ངོས་ནས་ཡང་གྲོས་མཐུན་དོན་ཚན་17དང་འབྲེལ་བའི་ཅིག་ཞིབ་འཇུག་བྱ་དགོས་ཡ་གལ་ཆེན་པོ་ག་རེ་ག་རེ་ཞིག་མཐོང་གི་ཡོད་ན། ད་ཨ་ལེ་སྔོན་ལ་ཡ་ངས་དེ་བསམ་གྱི་འདུག་ག་ཚོད་རེད། གྲོས་མཐུན་དོན་ཚན་17དེ་ད་ང་ཚོ་ཁས་ལེན་ནའི་རེད། ཁས་མ་ལེན་ནའི་རེད། གང་ལྟར་ཉེ་དུས་བོད་པའི་ལོ་རྒྱུས་ཐོག་གི་གང་ལྟར་ཅིག་མཚོན་དོན་དང་ཞེ་དྲག་གི་དོན་སྙིང་ཆེན་པོ་ཡོད་པའི་ཅིག་གི་ཡིག་ཆ་ཞིག་ཆགས་བསྡད་ཡོད་རེད། འདིའི་སྐབས་དེ་ག་འདྲས་བྱུང་ཡོད་མེད་དང་དེ་འདྲས་ངས་བྱས་ན་ཁོའི་དེ་ཉམས་ཞིབ་བྱེད་ཡག་གི་ཁོའི་ཁ་ཕྱོགས་དང་ཁོའི་ཅིག་གི་བང་རིམ་དེ་ཚོ་མང་པོ་ཞེ་པོ་ཅིག་འདུག་ད་ངས་བྱས་ན་ཞེ་དྲག་བྱེད་ཐུབ་མི་འདུག་བསམ་གྱི་འདུག་ད་ངས་དཔེ་ཆ་བཞག་པ་ཡིན་ན་ག་ཚོད་ན། སྔོན་མ་ཉི་ཧོང་དང་རྒྱ་ནག་བར་དུ་ལ་གི་ཡིན་ན་ཤི་མོ་ནོ་ས་ཀི་ཟེར་མཁན་དེ་ཆིངས་ཡིག་དེ་གསུམ་དེ་ཡིན་ད་དེབ་མང་པོ་བྲིས་ཡོད་རེད། ད་ད་ལྟ་འདོགས་པ་ལ་ཡང་ང་ཚོ་གྲོས་མཐུན་དོན་ཚན་17སྐོར་ལ་ཡང་དེབ་དང་རྩོམ་དེ་བྲིས་མཁན་ཡོད་རེད། ད་ད་དེ་བསོད་རྡོར་ལགས་དེ་ངས་མཇལ་མ་སོང་ང་དགོངས་དག་པོ་ཅིག་དེ་ཞུགས་མེད། སྤྱིར་བཏང་བྱས་པ་ཡིན་ན་ངས་བྱས་ན་ཨ་མདོ་གཅིག་གི་དེ་ལས་གཏིང་ཟབ་ཙམ་དེ་བྱེད་ཡ་སའི་ས་ཆ་རེ་ཞེ་དྲག་ཡོད་པའི་བཟོ་འདུག་ད་སྤྱིར་བཏང་བྱས་ན་ད་བོད་ནང་ལོགས་ལ་ཡང་ངས་བྱས་ན་ད་རིང་ཁ་སང་རྒྱ་ནག་གཞུང་གིས་ཡིན་ན་གྲོས་མཐུན་དོན་ཚན་17སྐོར་ལ་ཡང་ཅིག་ཁོང་ཚོས་ཕ་གིར་ཡང་དྲིལ་བསྒྲགས་ཅིག་མང་པོ་བྱེད་ཀྱི་འདུག་ཨང་། དེ་ངས་བྱས་ན་སྐྱོན་གང་ཡང་མི་འདུག་བསམ་གྱི་འདུག་ཅིག་བྱེད་དུས་ཙམ་པ་ག་རེ་ཟེར་ན་ད་ད་ལྟ་ཡིན་ན་བོད་ནང་ལོགས་ལ་ཡ་ད་བོད་པ་གཅིག་པོ་མ་རེད། རྒྱ་མི་དེ་ཁོ་རང་ཚང་མ་ལོག་ཡིན་ན་ཅིག་གི་སྔ་མོའི་ལོ་རྒྱུས་དེ་ཤེས་མཁན་དེ་ད་ཞེ་པོ་ཅིག་ད་རྒྱ་ནག་གཞུང་གིས་འབད་བརྩོན་བྱས་པའི་འབྲས་བུ་སོགས་རེད་ཅིག་ལ་ཡ་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་འདུག་ཨང་། འདི་འདྲ་ཆགས་པའི་སྐབས་ལ་ཡ་ཁོའི་ཅིག་གྲོས་མཐུན་དོན་ཚན་17ཟེར་ཁོའི་མིང་ཁོ་རང་མར་ཐོན་པ་ཙམ་སྐོར་ནས། ད་འདི་ནང་ལོགས་ནས་ང་སྔས་མ་ཅིག་79གི་ལོ་ལ་ཡ་ང་ནང་བཞིན་ཅིག་བྱས་ཡིན་ན་ལོ་ཆུང་ངུ་འདི་ཁ་ཤས་ཡ་མཚན་མཚན་བྱས་འདི་ག་འདྲས་བྱུང་ཡིན་ནམ་བསམ་བྱས་རྩད་གཅོད་བྱེད་ཡག་གི་ཕལ་ཆེར་ངས་བྱས་ན་ཡོང་སྲིད་པ་བསམ་འདུག་རྩད་གཅོད་བྱས་པ་ཡིན་ན་འདིའི་སྐབས་དེ་ང་རང་ཚོ་དངོས་གནས་བོད་པས་མ་བྱུང་བའི་ཕྱུག་པའི་ལས་ཀ་དང་འདི་འདྲས་ཞེ་དྲག་བྱུང་ཡོད་རེད། དེ་ལས་ཡིན་ན་ལས་དེ་དང་དུས་མཚུངས་བྱས་འདིའི་སྐབས་ཀྱི་དངོས་ཡོད་གནས་ཚུལ་མང་པོ་ཞེ་པོ་ཅིག་ཡིན་ན་ཤེས་རྟོགས་ཐུབ་ཀྱི་བསམ་འདུག་དང་པོ་དེ་དཔེར་ན་ཆ་བཞག་པ་ཡིན་ན་འདི་དེ། ཚེ་དབང་རིག་འཛིན་ལགས་ཀྱིས་གསུངས་སོང་། ང་ཚོ་བོད་པ་ཚོས་མཁྱེན་དགོས་ཅིག་ག་རེ་ཟེར་ན། ང་ཚོ་རྒྱུན་དུ་ཅིག་བོད་པ་ཚོས་ཟེར་བ་རྒྱ་ནག་ནང་ང་ཚོ་གྲངས་ཉུང་མི་རིགས་ཟེར་བ་ད་ཅིག་མི་གྲངས་ཉུང་མི་རིགས་50 ང་གྲངས་ཆོད་སོགས་རེད། ང་ཚོ་འདིའི་ནང་ཁོ་གཅིག་ཁོངས་ཡིན་པའི་བཟོ་འདྲ་བསམ་བཏང་གི་འདུག་ཨང་། ངས་བྱས་ན་འདི་ནོར་འཁྲུལ་རེད་བསམ་གྱི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་གིས་ཡིན་ན་ཅིག་རྒྱ་ནག་ནང་ལོགས་ཀྱི་ད་མི་རིགས་གྲངས་ཉུང་ཆུང་ཆུང་དེ་ཚོ་ཕར་བཞག་ཡུ་གུར་དང་སོག་པོ་དང་འདི་ཚོ་དང་མཉམ་དུ་ཡིན་ན་གང་ལྟར་གྲོས་མཐུན་དོན་ཚན་17ཅེས་བཞག་ཡོད་མ་རེད། མ་བཞག་ཡ་རྒྱུ་མཚན་དེ་ག་རེ་ཟེར་ན་སྐབས་དེ་ཡིན་ན་བོད་ཀྱི་གནས་སྟངས་དེ་ཁོ་ཚོ་ཚང་མ་དང་ལོགས་ཀ་རེད། ཨ་ནི་དོ་བ་ཨིན་ཇིའི་ནང་ལོགས་ལ་ད་འདི་རྒྱ་ཡིག་དང་བོད་ཡིག་གཉིས་ཆ་ནང་ལོགས་ལ་འདི་ཚིག་འདི་ཡག་པོ་བསྒྱུར་ཐུབ་མི་འདུག་ག་རེ་ཟེར་ན་ཨིན་ཇིའི་ནང་ལ་ནེ་ཤུན་ཟེར་གྱི་ཡོད་རེད་པ། དེ་ཡིན་ན་བོད་ནི་ནེ་ཤུན་ཅིག་རེད་པ། ད་འདི་ག་ག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འདིའི་ཁྲིམས་ཐོག་གི་ཡིག་ཆ་དེ་ཚོ་ག་འདྲས་བལྟས་པ་ཡིན་ན་གལ་སྲིད་བོད་དེ་ནེ་ཤུན་ཅིག་མིན་པ་ཡིན་ན་ནེ་ཤུན་ཟེར་མཁན་དེ་ཁོའི་ཚིག་འདི་ལ་ཡང་ཕལ་ཆེར་དོན་སྙིང་མེད་པའི་བཟོ་འདྲ་བྱས་རེད། བྱས་ཙང་འདི་གཅིག་མཁྱེན་ཡག་གཅིག་བྱས། གཉིས་པ་དེ་ཡིན་ན་ཁོ་བསླབ་བྱ་ཞིག་ལེན་གྱི་ཡིན་ན། ད་འདི་གཅིག་རྗེས་མ་རྒྱ་ནག་གཞུང་དང་གཅིག་གྲོས་མོལ་དང་འདི་སྐོར་འདི་འདིའི་སྒང་རྨང་གཞི་སྒང་བྱེད་དགོས་ཀྱི་མེད། འདི་དགོངས་པ་བཞེས་དུས་འདི་པ་བསླབ་བྱ་གཅིག་ངས་ཀྱང་གལ་ཆེན་པོ་ཞིག་ག་རེ་ཟེར་ན། ད་རྒྱ་ནག་གཞུང་གིས་གྲོས་མཐུན་དོན་ཚན་17བཞག་བྱས་རྒྱུན་རིང་པོ་ཅིག་རྦད་རྟག་པར་བྱེད་ཡ་ད་ངས་ནི་བསམ་བློ་ཡོད་ཀྱི་མ་རེད། ཕལ་ཆེར་མགོ་སྐོར་གཡོག་ཡར་ཆེད་དུ་ཡིན་སྲིད་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་མིན་ནའི་གང་ལྟར་ཨ་ལས་གནས་སྐབས་ཤིག་རིང་འདི་ལག་བསྟར་བྱས་བྱས་ཡིན་ན་ལོ་8 9བསྡད་བྱས་གང་ལྟར་59བར་དུ་ད་ཅིག་ཁོ་རིམ་པ་ལ་མ་ལྟོས་པའི་གང་ལྟར་ལག་བསྟར་བྱས་པ་རེད། ད་ལག་བསྟར་མཐའ་མ་དེ་ཡིན་ན་50 58 59སོགས་པ་བྱེད་མ་ཐུབ་ཡག་རྒྱུ་མཚན་གཅིག་ངས་བྱས་ན་གལ་ཆེན་པོ་གཅིག་ག་རེ་ཟེར་ན། གྲོས་མཐུན་དོན་ཚན་17ཟེར་དུས་ན་བོད་ཟེར་དེ་ཡིན་ན་ད་ལྟའི་རྒྱ་ནག་གཞུང་ཟེར་ཡག་གི་བོད་རང་སྐྱོང་ལྗོངས་ཟེར་དེ་རེད། ཨ་ནི་དེ་མ་ཡིན་པའི་ད་བོད་ཀྱི་མི་འབོར་དེ་ཡིན་ན་བོད་རང་སྐྱོང་ལྗོངས་ནང་ལས་བོད་ཀྱི་ཕྱི་ལ་ཡ་ཁམས་ཨ་མདོ་ངོས་ལ་ཡ་ད་མདོ་སྟོད་མདོ་སྨད་དུ་བ་ལ་ཡ་ནི་མི་འབོར་ཆད་ཡོད་རེད། ད་དེ་དེའི་ནང་ལོགས་ལ་ཡ་མ་ཁྱབ་དགོས་དུས་ཙམ་པ། ཁོ་ཚོས་གཅིག་གི་འདི་གྲོས་མཐུན་དོན་ཚན་17གཞི་བཞག་བྱས་ཡིན་ན་དམངས་གཙོ་བཅོས་བསྒྱུར་དེ་དུས་འགྱངས་བྱེད་ཀྱི་ཡིན་ས་དེ་ཚོ་ཡིན་ན་བོད་རང་སྐྱོང་ལྗོངས་ནང་དངོས་གནས་དུས་འགྱངས་བྱས་ནའི་ལས་ད་བོད་ཀྱི་ས་ཁུལ་གཞན་པ་དེ་ཚོ་ཁམས་ཨ་མདོ་དང་མ་བྱེད་དགོས་དུས་ཙམ་པ་ད་མ་གིའི་ནང་ལོགས་ལ་ཡིན་རྒྱ་ནག་གི་དམར་པོའི་ལམ་ལུགས་དང་ཨ་ནི་དགོན་པ་གཏོར་ཡག་དང་མི་བསད་ཡག་དང་དེ་ཚོ་བྱེད་དུས་ད་དངོས་གནས་ང་རང་ཚོ་བོད་དེ་རིག་གཞུང་ངོས་ནས་བཤད་ནའི་རེད། ཨ་ནི་ལོ་རྒྱུས་ངོས་ནས་བཤད་ནའི་རེད། ད་ཁོའི་ས་མཚམས་དེ་ཚོ་གལ་གསལ་པོ་འདི་གལ་ཡོད་མ་རེད་པ། གང་ལྟར་ས་ཆ་འདི་ལ་ཡ་སྡུག་པོ་ཞེ་པོ་ཅིག་བསྟན་ནས་འདིའི་མི་དེ་ག་དེ་བོད་ཀྱི་ཕ་ནང་ངོས་ལ་ཡོང་གི་རེད། མཐའ་མ་དེ་ཡིན་ན་ལྷ་ས་ཡ་གང་ལྟར་ད་གྲོས་མཐུན་དོན་ཚན་17 དེ་ཡིན་ལ་མེད་ག་རེ་ཡིན་མདོག་མདོག་བྱས་བྱས་བསྡད་ཡག་གི་ཁོ་ར་ད་གོ་སྐབས་མེད་པ་ཆགས་པ་དེ་འདྲ་སོང་ཙང་ངས་བྱས་ན་བསླབ་བྱ་གལ་ཆེ་ཤོས་ག་རེ་ཟེར་ན་རྗེས་མ་རྒྱ་ནག་གཞུང་དང་ད་གང་ལྟར་བོད་ཀྱི་གནད་དོན་ཐོག་ལ་བཤད་པའི་སྐབས་དེ་བོད་ཀྱི་ས་ཁུལ་ཚང་མ་ལོགས་སུ་བཅུག་ཡ་ཟེར་དེ་ནི་དཔེ་གལ་ཆེན་པོ་ཆགས་བསྡད་པ་རེད། གྲོས་མཐུན་དོན་ཚན་17ལག་བསྟར་བྱེད་མ་ཐུབ་ཡག་གི་རྒྱུ་མཚན་གང་ལྟར་བར་བརྒལ་གྱི་དུས་ཚོད་ལ་ལག་བསྟར་བྱེད་མ་ཐུབ་ཡག་རྒྱུ་མཚན་གཅིག་ཡིན་ན་འདིའི་སྐབས་དེ་དེ་ཚོ་ཚུད་མེད་ཙང་གཅིག་གལ་ཆེན་པོ་ཆགས་བསྡད་ཡག་གསུངས་འདུག་ལགས་སོ། ད་དྲི་བ་ཐ་མ་དེ་ང་རང་བསོད་རྡོར་ལགས་ཡིན། བསོད་རྡོར་ལགས་ད་གྲོས་མཐུན་དོན་ཚན་17དང་དེ་བཞིན་དུ་ཅིག་རྒྱ་ནག་གི་བཤད་གོ་ནོ་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་གི་ཡོད་ཡ། ད་ཧོང་ཀོང་དང་ཐའེ་ཝན་དང་ད་ཚང་མ་སྒང་འདི་ལ་དོ་སྣང་ཆེན་པོ་ཡོང་གི་ཡོད་རེད། ད་དོ་སྣང་འདི་འདྲ་བྱེད་ལ་བརྟེན་ནས་ཡང་ང་རང་ཚོ་གྲོས་མཐུན་དོན་ཚན་17གི་སྒང་ནས་ཅིག་ཁྱབ་བསྒྲགས་དང་ཡང་ཅིག་བོད་དོན་གི་ཕྱོགས་ལ་ཅིག་ཁེ་ཕན་ལེན་ཡ་ག་འདྲ་ག་འདྲ་ཅིག་ཐོན་གི་འདུག་ལགས་སོ། ད་དེ་ངས་ད་ང་རང་དེ་ལས་ཐའེ་ཝན་ནང་བསྡད་པའི་ད་ཉམས་མྱོང་རེད། ཨ་ནི་མཚམས་མཚམས་ཡང་ང་རང་ཚོའི་བོད་དོན་སྐོར་དེ་རྒྱལ་སྤྱིའི་སྒང་ལ་འདུག་ཚེ་ཡང་ཅིག་སླེབས་ཡ་མ་སླེབས་ཡ་ད། ཡང་ལྷག་པར་དུ་ཐའེ་ཝན་དེ་རྒྱ་མི་རིགས་ནང་དེ་འདྲའི་མ་སླེབས་ཡ་འདི་འདྲའི་ཅིག་སྐབས་ལ་བྱས་ཡོང་དུས་ཙམ་པ་ཡང་ཧོང་ཀོང་ནང་གི་གནད་དོན་འདྲ་ཅིག་ཆགས་ཡོང་དུས་ཙམ་པ་ངས་འདི་ཞུ་གི་ཡོད། ད་དེང་སང་ཡིན་པ་ཡིན་ན་ང་རང་ཚོ་ང་སློབ་གྲྭ་འགྲོ་དུས་ཨ་ནི་རྣམ་དབྱེ་གཉིས་པ་དང་བཞི་པ་དཔེར་བརྗོད་རྒྱབ་རྒྱབ་གཉིས་ཡོད་པ་ནང་བཞིན་ཨ་ནི་ད་ཅིག་རྒྱ་ནག་གཞུང་ནས་ད་ལྟ་ཐའེ་ཝན་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཞི་མོལ་བྱེད་ཀྱི་ཡིན་ཟེར་མཁན་ར་དང་ད་གང་ལྟར་མདོར་བསྡུས་ནས་རྒྱ་ནག་གིས་ཐའེ་ཝན་དང་ད་ཟླ་སྒྲིལ་བཏང་ཡ་ད་ཐའེ་ཝན་དང་ཚོགས་འདུ་ཚོགས་ཐའེ་ཝན་དང་ད་མཉམ་འབྲེལ་དེ་འདྲས་ཅིག་བྱས་པའི་སྐབས་ལ་ཐའེ་ཝན་ནང་ལོགས་ནས་ཨ་ནི་ག་རེ་བྱེད་ཀྱི་འདུག་ཟེར་ན་ཨ་ནི་ཁ་སའི་བོད་དང་ད་ལྟའི་ཧོང་ཀོང་སང་ཉིན་གྱི་ཐའེ་ཝན་ད་འདི་ག་དུས་ནས་ཆགས་ཀྱི་འདུག་ཁ་སའི་བོད་འདི་ཨ་ནི་བོད་ལ་ཨ་ནི་ཞི་བའི་ཆིངས་ཡིག་དོན་ཚན་17བཞག་པ་ལྟོས་ད་རང་བཞིན་གྱིས་ད་དཔེར་བརྗོད་བཟོ་རོགས་རེ་ཅིག་ཆགས་བྱས་དཔེ་མཚོན་བཞག་ཡ་རེ་ཅིག་ཆགས་བྱས་ད་གང་ལྟར་ཡང་རྒྱ་ནག་གིས་ཐའེ་ཝན་ལ་ག་འདྲས་ཅིག་གི་སྐད་ཆ་ཅིག་འགྲིག་འཇགས་དང་ག་འདྲས་བཤད་པ་ཡིན་ན་ཆིངས་ཡིག་དོན་ཚན་17འདི་འདས་པའི་བོད་ཀྱི་དེ་ལྟོས་སུ་བྱས་བྱས་ད་གང་ལྟར་དཔེ་མཚོན་བཞག་ཡ་ར་ཅིག་གི་རང་བཞིན་གྱིས་ཆགས་འགྲོ་གི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོ་དུས་ཚོད་ཀྱི་དབང་གིས་དེ་རིང་གི་བགྲོ་གླེང་འདི་ནས་མཚམས་འཇོག་དགོས་བྱུང་སོང་། ད་གོང་དུ་ང་ཚོ་བཅར་འདྲི་ཞུ་ས་ནི་ཐའེ་ཝན་ནས་བསོད་རྡོར་ལགས་དང་ཨ་རིའི་གྲོང་ཁྱེར་ནིའུ་ཡོར་ཁི་ནས་ད་ཚེ་དབང་རིག་འཛིན་ལགས། དེ་བཞིན་དུ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་ང་རང་ཚོ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་ཚེ་བརྟན་དབང་ཕྱུག་ལགས་བཅས་ཡིན། རྣམ་པ་གསུམ་ཆ་དེ་རིང་གི་ལས་རིམ་འདི་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་བཞིན་དུ་ང་རང་ཚོ་ད་གསན་གཟིགས་གནང་མཁན་ཚང་མ་ལའང་ཐུགས་རྗེ་ཆེ་ཞུ་ནི་ཡིན། རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།